ཀྱང་རྫོགས་འགྱུར། ཐབས་མེད་ཕྱིན་ཆད་ཆོས་མེད་གསུང་རྡོ་རྗེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་རྣམས་རྫོགས་ཕྱིར་ཆོས་རྣམས་ལ། བྱང་ཆུབ་བར་དུ་ཐམས་ཅད་ཀྱང་རྫོགས་འགྱུར། ཐབས་མཁས་རྗེས་སུ་སྐྱེ་མེད་གསུང་རྡོ་རྗེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། ཉིན་མཚན་སྡོད་པ་ཡུད་མེད་པར། ཚེ་འདི་རྟག་ཏུ་གུད་གྱུར་ཅིང་། སྣོན་པ་གུད་ནས་འོང་མེད་ན། བདག་དང་འཆི་བ་ཅིས་མི་འགྱུར་གསུངས་ནས། ད་ང་རང་ཚོས་ཉི་མ་དང་མཚན་མོ་ག་དུས་ཡིན་ན་ཡང་། དུས་ཚོད་དེ་སྐད་ཅིག་ཙམ་ཡང་སྡོད་པ་མེད་པར་འགྲོ་གི་ཡོད་རེད། དུས་ཚོད་འགྲོ་བ་དེ་ག་རེ་ནང་ནས་འགྲོ་གི་ཡོད་རེད་ཟེར་ན། རང་གི་མི་ཚེའི་དུས་ཚོད་ནང་ནས་འགྲོ་གི་ཡོད་རེད། ཚེ་འདི་རྟག་ཏུ་གུད་གྱུར་ཅིང་། སྐར་མ་རེ་རེ་བཞིན་ཕྱིན་པ་དེ་ཡིས། རང་གི་ཚེ་ཚད་ཀྱི་ནང་ལ་ཡོད་པའི་དུས་ཚོད་དེ་ནས་སྐར་མ་རེ་རེ་བཞིན་དུ་ཉུང་རུ་འགྲོ་གི་ཡོད་རེད། ད་ཉུང་རུ་ཕྱིན་པ་དེ་ཚུར་གསབ་ཡག་རེད་ཟེར་ན། སྣོན་པ་རྒྱག་ཡག་རེད་ཅིག་ཡོད་རེད་པས་ཟེར་ན། སྣོན་པ་གུད་ནས་འོང་མེད་ན། བདག་དང་འཆི་བ་ཅིས་མི་འགྱུར། སྣོན་པ་རྒྱག་ཡག་ཡོད་མ་རེད། ཐོག་མར་ག་ཚོད་ཡོད་པ་དེ་རང་རྫོགས་ནས་འགྲོ་ཡག་ཅིག་མ་གཏོགས། དེ་ཡང་བསྐྱར་ཕྱི་ལོགས་ནས་ཚུར་འཁྱེར་ཡོང་ནས་སྣོན་པ་རྒྱག་ཡག་ཡོད་མ་རེད་གསུངས་པ་རེད། འདི་དངོས་ཡོད་གནས་སྟངས་རེད་རེད་བ། དུས་ཚོད་གང་ཕྱིན་པ་དེ་ཕྱིན་པ་རེད་མ་གཏོགས། ཕྱིན་ཟིན་པའི་དུས་ཚོད་དེ་ཡང་བསྐྱར་ཚུར་ལེན་ཡག་ཡོད་མ་རེད། ཕྱིན་ཟིན་པའི་དུས་ཚོད་དེ་ཚབ་ལ་ཡང་དུས་ཚོད་གཞན་པ་བསྐྱུར་ཡག་ཡོད་མ་རེད། ཕྱིན་ནས་རྫོགས་པ་དེ་དུས་ཚོད་གཞན་པ་ཅིག་གིས་གསབ་ཡག་ཡོད་མ་རེད། གང་ཅི་ཕྱིན་པ་དེ་ཕྱིན་པ་རང་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་། ཨ་ནི་འཆི་བ་མི་ཡོང་བ་དེ་ག་འདྲས་སེ་ཡོང་གི་རེད་ཟེར། བདག་དང་འཆི་བ་ཅིས་མི་འགྱུར། ད་ངེས་པར་འཆི་བ་ངེས་པ་དང་། འཆི་བའི་དུས་དེ་ད་ཞེ་དྲག་གི་ཐག་རིང་པོ་མེད་པ། ཐག་ཉེ་པོ་ཡིན་པ་དེ། གལ་སྲིད་ཐག་རིང་པོ་ཡིན་པ་ཡིན་ན་ཡང་། ཟད་ཡག་གི་འགྲོས་དེ་ཧ་ཅང་གི་མྱུར་པོ་ཡིན་ཙང་། མགྱོགས་པོ་ཡིན་ཙང་། ཨ་ནི་དེ་ཞེ་པོ་ཞེ་པོ་བྱ་ལོང་བྱེད་ལོང་གང་ཡོད་མ་རེད་གསུངས། བདག་དང་འཆི་བ་ཅིས་མི་འགྱུར། འོ་དེ་འདྲ་ཡིན་ཙང་། དུས་ད་ལྟ་ཉིད་ནས་དོན་ཆེ་བའི་ལུས་རྟེན་འདིའི་ཐོག་ལ་སྙིང་པོ་ལེན་ཡག་གི་བསམ་བློ་ཅིག་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུངས་པ་རེད། འོ་དེ་འདྲ་ཡིན་ཙང་ད་ང་རང་ཚོས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཞིག་ཡོད་པ་དེ་དོན་མེད་ཆུད་ཟོས་སུ་མ་སོང་བར། འོ་ག་རེ་ཡིན་ནའི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡ་ཅིག། གང་ཞིག་གསེར་སྣོད་རིན་ཆེན་སྤྲས་པའི། གང་ཞིག་གསེར་སྣོད་རིན་ཆེན་སྤྲས་པའི་སྣོད། ངན་སྤྱོད་ཆགས་པར་བགྱིད་པ་དེས་ནི། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས་བགྱིས་པ་དེ་ནི་ཕྱི་རབས་བླུན་པ་ལགས། སློབ་དཔོན་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་ནས་གསུངས་པ་དེ་རེད། གསེར་གྱི་སྣོད། རིན་པོ་ཆེ་རིན་ཐང་ཅན་སྣ་ཚོགས་པའི་རྒྱན་བརྒྱབ་པ་ཅིག། བེད་སྤྱོད་བཏང་བའི་སྐབས་ལ་ཡང་ངན་སྤྱོད་དང་གད་སྙིགས་ཆགས་ཡག་གི་ཐོག་ནས་བེད་སྤྱོད་བཏང་པ་ཡིན་ན་ད་མི་དེ་བླུན་པ་རེད་ཟེར་ལབ་ཀྱི་རེད་པ། ད་ག་ནང་བཞིན་མི་རུ་སྐྱེས། དེ་ཡང་བསྟན་པ་དང་མཇལ་བའི་དལ་འབྱོར་10་ཚང་བའི་མི་ལུས་གཅིག་ལ་སྐྱེས་ནས། ཨ་ནི་དེ་དགེ་བའི་ལས་ལ་མ་བསྐུལ་བ་བྱས་ནས་སྡིག་པའི་ལས་ལ་བསྐུལ་བ་ཡིན་ན། དེ་ལས་ཀྱང་ཕྱི་རབས་བླུན་པ་རེད་ཟེར་བ་དེ་འདྲ་ཡིན་དུས་སྐབས་ལ་ཡ། ད་ད་ལྟའི་གནས་སྐབས་ལ་ང་ཚོས་ཉིན་འགྱངས་ཞག་འགྱངས་ལ་མ་སོང་བར་སྙིང་པོ་ཅིག་ངེས་པར་དུ་ལེན་དགོས། ད་སྙིང་པོ་ལེན་པའི་ཚུལ་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་རང་གི་བློ་ལ་འཚམས་པ་དང་ལྷག་པར་དུ་ཐེག་པ་ཆེན་པོའི་ལམ་གྱི་ལེའུ་ཡོངས་སུ་རྫོགས་པ་བསྟན་མཁན་གྱི་གཞུང་ཅིག་ལ་སློབ་གཉེར་བྱེད་ཐུབ་པ་ཡིན་ན། ས་ཆོད་ཆེ་བ་དང་རླབས་ཆེ་བ་ཕན་ཡོན་ཆེ་བ་ཡོད་པ་འདུག་ཟིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་བསྟན་བཅོས་ཆེན་པོ་འདི། ཐེག་པ་ཆེན་པོའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཡོངས་སུ་རྫོགས་པ་དེ་མ་ཚང་བ་མེད་པ། དེ་ཡང་མདོར་བསྡུས་ནས་གདུལ་བྱ་ལས་དང་པོ་བས་ལས་སླ་པོ་བྱས་ནས་རྟོགས་ཐུབ་ཡ་ཅིག་གི་ ཚུལ་དུ་གསུངས་ཡོད་པ་ཡིན་ཙང་། འདི་ལ་ཡང་ང་ཚོས་ཉན་བསམ་བྱེད་ཡ་དེ་གལ་ཆེན་པོ་རེད། ཉན་བསམ་བྱེད་པ་ལ་ཡང་ཆོས་ཉན་པའི་ཀུན་སློང་དེ་རང་དོན་ཡིད་བྱེད་ཀྱི་བློ་དང་། སྨད་པའི་བློས་མ་བསླད་པ་བྱས། ཚེ་འདི་སྣང་གི་བློས་མ་བསླད་པ་བྱས། འོ་དེ་འདྲ་བྱས་ནས་ད་གང་ལྟར་ག་རེ་དགོས་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་ནས། མ་གྱུར་ནམ་མཁའི་མཐའ་མཉམ་པའི་སེམས་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནུས་ཐོབ་པར་བྱེད་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ་ངས་ཐེག་པ་ཆེན་པོའི་ཆོས་ལ་ཉམས་སུ་བླང་གི་ཡིན། ཉམས་སུ་བླང་བའི་ཆེད་དུ་ཐོག་མ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན། ཚུལ་ཁྲིམས་ཀྱི་གཞི་ལ་གནས་པའི་ཐོག་ནས་ཐོག་མ་གཞུང་ལ་ཐོས་པ་བྱེད་དགོས་པ་རེད། ཐོས་པ་བྱས་པ་དེ་བསམ་པའི་སྒྲོ་འདོགས་བཅད། གཞི་ནས་སྒོམ་པའི་ཉམས་ལེན་བྱ་ཡ་ཡོང་ཡ་དེ་འདྲ་རེད། དེ་འདྲ་ཡིན་ཙང་ཆོས་འདི་འདྲ་ཅིག་ལ་ཐོས་པ་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། འོ་དེ་ནས་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ་ཁ་སང་ཞུས་ཟིན་པ་ནང་བཞིན་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི། ད་འདི་ལ་ཡང་མཚན་འབོད་ཚུལ་མི་འདྲ་བ་གཉིས། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་བྱས་ན་ཡང་འགྲིག་གི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་བྱས་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་བའི་གཞུང་འདི་ལ་ཡང་ད་ང་ཚོ་ལུང་བྱས་རེད། ད་གཞུང་དེའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བའི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ངེས་ཤེས་བྱ་བའི་ཚུལ། གདམས་པ་དངོས་ཀྱི་ལྷག་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་གདམས་པ་དངོས་ཀྱི་ལྷག་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས། མཚན་དོན་འགྱུར་ཆ་གཉིས་པོ་དེ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ་དེ་གཞུང་གི་དོན་དེ་ཡིན། གཞུང་གི་དོན་ལ་ཡང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་བྱས་ནས་ས་བཅད་གཉིས་ཡོད་པའི་ནང་ནས་ཐོག་མ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པ་དེ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་དངོས་བཤད་པ་དེའི་སྐབས་དེ་ཡིན། ལམ་གྱི་རིམ་པ་དངོས་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། ལམ་གྱི་རིམ་པ་དངོས་བཤད་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་ད་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་གསུངས་ཟིན་པ་བྱས། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྤྱིའི་རྣམ་གཞག་དེ་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་། དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་བཅས་གཉིས་ཡོད་པ། དེ་ཡིན་ནའི་ནང་ནས་དང་པོ། བྱང་ཆུབ་ཀྱི་ག་རེ་ཟེར་དགོས་རེད། ད་དེ་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་ཟེར་ཡ་དེ་གསུངས་ཟིན་པ་བྱས། ད་གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ཟེར་ཡ་དེ་ལས་ཨ་ནི་ནང་གསེས་ཀྱི་ས་བཅད་གཉིས། བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་བསླབ་པའི་ཚུལ་གཉིས་ཡིན་པ་རེད། ད་དེ་གཉིས་ཀྱི་ནང་དང་པོ་དེ་ད་ད་ལྟ་སླེབས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་བསླབ་པའི་ཚུལ་ཟེར་ནས་གཉིས་ཡོད་པའི་ནང་ནས་དང་པོ་བྱང་ཆུབ་ཀྱི་སེམས་བཟུང་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་དང་སྐྱབས་འགྲོ་སྔོན་དུ་བཏང་སྟེ་སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ། གཉིས་པ་དགེ་བ་ལ་རྗེས་སུ་ཡི་རང་བ་སོགས་མཐུན་རྐྱེན་ཚོགས་གསོག་པ་སྔོན་དུ་བཏང་སྟེ། སེམས་བཟུང་བ་དངོས་འོ་འདུག་བྱས། ད་དང་པོ་སྦྱོར་བའི་ཡན་ལག་གི་ཕྱག་དང་མཆོད་པ་དང་སྐྱབས་འགྲོ་སོགས་སྔོན་དུ་བཏང་སྟེ་སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ་ཟེར་དེ་ད་ད་ལྟ་ལེའུ་འདིའི་མགོ་ནས་མར་ཡོང་ཡ་དེ་རེད། འོ་དེ་འདྲ་ཡིན་ཙང་ད་ཁ་སང་ང་ཚོ་ཟིན་པའི་ལེའུ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར་ནས་དེ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེའི་ཚིག་རྐང་ཐ་མ་དེ། གང་ལ་སེམས་ཀྱི་རིན་ཆེན་དམ་པ་དེ་མཆིས་པ་དེའི་སྐོར་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་འདིར་འདྲི་བ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས་འདུག་སེ་རེད། ད་དེའི་སྐབས་སུ་ཕན་ཡོན་བསྟན་པའི་ལེའུ་གི་སྐབས་སུ་བྱང་ཆུབ་སེམས་ཀྱི་ཕན་ཡོན་རྣམ་གྲངས་མང་པོ་ཡོད་པ་དང་། བྱང་ཆུབ་སེམས་དཔའ་ལ་མ་དད་པའི་བློ་དང་། འཚེ་བའི་བློ་རགས་པ་སྐྱེས་པ་ཡིན་ན། ཨ་ནི་དེ་ཡི་བཤགས་པའི་སྡིག་པ་ཆེན་པོ་ཡོད་པ་ལ་སོགས་པ་བྱས་ཏེ་ད་རྒྱས་ཤིང་རྒྱས་པ་ཕྱིན་ཟིན་པ་རེད་བ། ད་དེ་མཐའ་སྡོམ་དེ་ལ་ཡང་ བྱང་ཆུབ་ཀྱི་སེམས་དང་ལྡན་པའི་གང་ཟག་དེ་ལ་གནོད་པ་བྱས་པ་ཡིན་ན་ཡང་དེའི་ལན་ལ་བདེ་བ་ཅིག་ཡོང་གི་རེད། ཕན་ཐོགས་ཅིག་ཡོང་གི་རེད་གསུངས་པ་རེད། གང་ལ་གནོད་པ་བྱས་ཀྱང་བདེར་འགྲིལ་བ་ཟེར་ཡ་དེ། ཕར་གནོད་པ་བྱས་པ་ཡིན་ན། གནོད་པ་བྱས་པའི་འབྲས་བུ་དེ་ལ་ཡང་འབྲས་བུ་བཟང་པོ་ཅིག་ཡོང་དགོས་པ་རེད་ཟེར་ནས། གནོད་པའི་བྱ་བ་དེ་མི་དགེ་བའི་བྱ་བ་ཡིན་ཙང་། དེ་ལ་འབྲས་བུ་བཟང་པོ་ཡོང་ཡ་གང་ཡང་ཡོད་མ་རེད། ཡིན་ནའི་གང་ལ་གནོད་པ་བྱས་ཀྱང་བདེར་འགྲིལ་བ་གསུང་ཡ་དེ། མཐོང་སྣང་ལ་ཡང་གནོད་པ་བྱས་པ་ལྟ་བུའི་ཚུལ་ཅིག་ཡོད་པ་ཡིན་ན་ཡང་། ད་དངོས་སུ་བྱང་ཆུབ་སེམས་དཔའ་རང་གི་ཐུགས་བསྐྱེད་ཀྱི་ཆེ་བ་ལ་བརྟེན་ནས། མཐར་གནོད་པ་བྱེད་མཁན་གང་ཟག་དེ་ལ་ཡང་ཁེ་བཟང་ཡོང་ཡ་ཅིག་གནོད་པ་བྱས་པ་ལ་བརྟེན་ནས། དེའི་མི་དགེ་བའི་ལས་ཀྱི་འབྲས་བུ་མེད་པ་དེ་ཆགས་ཡོད་མ་རེད་དེ། ཡིན་ནའི་དེ་དང་རྗེས་འབྲེལ་གྱི་ཡང་ཁེ་བཟང་ཐོབ་ཡ་ཡོད་པ་དེ་འདྲས་གསུང་དགོས་པ་རེད། ད་དེའི་དཔེ་མཚོན་ར་བ་ལ་ཡ། རྒྱལ་པོ་བྱམས་པའི་སྟོབས་སུ་སྐྱེ་བ་བཞེས་པའི་ཚུལ་དང་། དེ་ནས་ད་ག་ནང་བཞིན་སྟག་མོ་ལུས་སྦྱིན་གྱི་སྐྱེས་རབས་དེ་ཚོ་བགྲང་གི་ཡོད་རེད། རྒྱལ་པོ་བྱམས་པའི་སྟོབས་ལ་སྐྱེ་བ་བཞེས་པའི་སྐབས་ལ་ཡ། གནོད་སྦྱིན་ལྔས་སྐུ་ལུས་ཀྱི་ཁྲག་དང་། ཤ་ལ་སོགས་པ་ཁོ་ཚོའི་ཟས་ལ་སློང་བ་བྱས་ཏེ། ཨ་ནི་ཕངས་པ་མེད་པར་བཏང་ནས། དེ་མཐའ་མ་དེ་བྱང་ཆུབ་དངོས་སུ་འགྱུར་བའི་སྐབས་ལ། ད་ལྟ་ངའི་ལུས་ཤ་ཁྲག་གིས་ཁྱེད་རང་ཚོ་ཚིམ་པར་བྱེད་པ་ནང་བཞིན། མ་འོངས་པ་ལ་ཡང་ཆོས་ཀྱིས་ཚིམ་པར་བྱེད་པར་ཤོག་ཟེར་ནས་སྨོན་ལམ་བཏབ་པ་ལ་བརྟེན་ནས། གནོད་སེམས་མེད་པ་ཡིན་ན་ཡང་། རང་ཉིད་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བའི་ཆེད་དུ། ཤ་དང་ཁྲག་ལོངས་སྤྱོད་མཁན་གྱི་ཤ་ཟའི་རིགས་དེ་བྱས་ཏེ། ཟས་གཞན་པ་གིས་ཕན་ཐོགས་ཡོད་མེད་པ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སྐུ་ལུས་ཀྱི་ཤ་ཁྲག་སློང་བ་ལ་བརྟེན་ནས་སྐུ་ངལ་ཞེ་དྲག་བྱུང་བ་རེད། བྱ་དགོས་སྤྱོད་པ་བསླབ་དགོས་བྱུང་བ་རེད། ཡིན་ནའི། ཨ་ནི་སྨོན་ལམ་གྱི་དབང་གིས་རྗེས་མ་མཆོག་གི་སྤྲུལ་པའི་མཛད་པ་བསྟན་པའི་སྐབས་ལ། གནོད་སྦྱིན་ལྔ་པོ་དེ། ཀུན་ལྡན་ལ་སོགས་པའི་འཁོར་གྱི་དང་པོ་ལྔ་ལ་སྐྱེས་ནས་ཡོང་ཡ་དང་། དེ་ནང་བཞིན་སྟག་མོ་ལུས་སྦྱིན་སྐབས་ལ་ཡོད་པའི་སྟག་མོ་མ་བུ་ལྔ་པོ་དེའི་རྗེས་སུ་སྟོན་པ་མཆོག་གི་སྤྲུལ་པའི་མཛད་པ་བསྟན་པའི་སྐབས་ལ་ཡ་འཁོར་ལྔ་སྡེའི་ནང་ལ་སྐྱེས་པ་རེད། འོ་དེ་འདྲ་ཡིན་ཙང་གང་ལ་གནོད་པ་བྱས་ཀྱང་བདེར་འགྲིལ་བ་ཟེར་དེ་དེ་ཡིན་པ་རེད། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར། ད་ལེའུ་དང་པོའི་ནང་ལ་དཔེ་དང་གཏན་ཚིགས་མང་པོ་ཅིག་གི་ནང་ནས་གསུངས་པ་དེ་བྱས་ཏེ། ཚང་མ་ལོ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བྱང་ཆུབ་སེམས་དཔའི་ཁྱད་ཆོས་བསྟན་པ་རེད། ད་དེ་བྱས་ཏེ་ང་རང་ཚོ་ནམ་རྒྱུན་རྒྱུན་དུ་ཉམས་ལེན་ལ་སྦྱར་བའི་ཆེད་དུ་ལམ་གྱི་རིམ་པ་དེ་ཚོ་ནང་ལ་ཁྲིད་པའི་སྐབས་ལ་ཡ། ད་ལམ་རིམ་དེ་ཚོ་ནང་ལ་ཡ་ཕལ་ཆེ་བ་ཅིག་གིས་སེམས་བསྐྱེད་ཀྱི་ཕན་ཡོན་བཅུ་བཤད་པ་དང་། སེམས་བསྐྱེད་ཀྱི་ཕན་ཡོན་བརྒྱད་བཤད་པ། སེམས་བསྐྱེད་ཀྱི་ཕན་ཡོན་བདུན་བཤད་པ་ལ་སོགས་པ་དེ་འདྲ་ཡོད་རེད། ད་ལམ་རིམ་མང་ཆེ་བ་ཅིག་གི་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་བཅུ་བཤད་པ་རེད། སེམས་བསྐྱེད་ཁོ་ན་ཐེག་ཆེན་གྱི་འཇུག་སྒོ་ཡིན་པ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ལས་གཞན་པ་མེད་པ་ཡིན་ཙང་། ཐེག་པ་ཆེན་པོའི་གྲལ་དུ་ཚུད་ཡག་གི་ད་དེ་དང་པོ་དེ་རེད། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་དེ་གཉིས་པ་དེ་བྱེད་ཀྱི་རེད། ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། བཞི་པ་ལ་ཡང་མཆོད་པའི་ཞིང་མཆོག་ཏུ་གྱུར་པ། ལྔ་པ། ཚོགས་རྒྱ་ཆེན་པོ་བདེ་བླག་ཏུ་རྫོགས་པ། དྲུག་པ། སྡིག་པ་དང་སྒྲིབ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཡང་ལས་སླ་པོ་བྱས་ནས་བྱང་བ། བདུན་པ། ཅི་བསམ་པའི་དོན་ཐམས་ཅད་འགྲུབ་པ། བརྒྱད་པ། གནོད་བྱེད་དང་བར་ཆད་ལ་སོགས་མི་ཚུགས་པ། དགུ་པ། ས་ལམ་མྱུར་དུ་འགྲུབ་པ། བཅུ་པ། འགྲོ་བའི་བདེ་སྐྱིད་མ་ལུས་པའི་འབྱུང་བའི་ཞིང་སར་གྱུར་པ་ཟེར་བྱས་ནས། ད་ལམ་རིམ་ནང་ང་ཚོ་སྡོད་དུས་སྐབས་ལ་དེ་འདྲའི་ར་ཅིག་སྡོད་ཀྱི་རེད། ད་ཁ་སང་ལེའུ་དང་པོའི་ནང་ལ་ཕྱིན་ཟིན་པའི་སེམས་བསྐྱེད་ཀྱི་ཕན་ཡོན་དེ་བྱས་ཏེ། འདིའི་དོན་ཚན་10་པོ་དང་འབྲེལ་བ་མེད་པ་ཧ་ལམ་མེད་པ་རེད། འདི་དོན་ཚན་10་པོ་རེ་རེ་བཞིན་ནས་སྤྱོད་འཇུག་གི་གཞུང་གི་རྒྱབ་རྟེན། རིགས་པའི་སྒྲུབ་བྱེད་བཅས་པ་གཟིགས་ཐུབ་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་རྒྱུན་དུ་ལམ་རིམ་ལ་སོགས་པའི་དེ་འདྲ་ཉམས་བཞེས་གནང་མཁན་ཡིན་ན། ཨ་ནི་རྒྱུན་དུ་ལམ་རིམ་ཤར་སྒོམ་གནང་པའི་སྐབས་ལ་ཡང་ལམ་རིམ་ལ་བློ་སྦྱངས་པའི་སྐབས་ལ་ཡང་སེམས་བསྐྱེད་ཀྱི་ཕན་ཡོན་བསམ་ཡག་གི་ས་བཅད་འདིའི་ཐོག་ལ། སྤྱིར་སྤྱོད་འཇུག་གི་ལེའུ་10་ཀ་ནང་ལ་ ཞར་དང་ཞོར་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་གྱི་ཡོད་རེད། ལྷག་པར་དུ་མིའི་ཟུར་མདོག་གི་ཕན་ཡོན་བསྟན་པའི་ལེའུ་ཟེར་དེ་ནང་ལ་བྱང་ཆུབ་སེམས་ཕན་ཡོན་དེ་རྒྱས་ཤིང་རྒྱས་པ་ཞིག་བསྟན་ཡོད་རེད། དེ་གང་ག་ལོ་རང་རང་སོ་སོའི་ཉམས་ལེན་ལ་སྦྱར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་སྦྱར་ཐུབ་པ་ཡིན་ན་ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་ཤར་ཟེར་ཡ་དེ་དངོས་གནས་ཆགས་ཀྱི་རེད། དེ་མིན་པ་ཡིན་ན་དཔེ་ཆ་རེ་རེའི་ནང་ལ་ཡོད་པ་དེ་དཔེ་ཆ་རེ་རེའི་ནང་ལ་ལོགས་ཀ་ལོགས་ཀ་བྱས་ནས་བཞག་རྒྱུན་དུ་སོ་སོའི་ཉམས་ལེན་གྱི་ཐོག་ལ་ཚུར་སྦྱར་མ་ཤེས་པ་བྱས་ནས་ལས་པ་ཡིན་ན་ཨ་ནི་དེ་ཕན་ཐོགས་གང་ཡང་མེད་པ་རེད། གང་ལ་གནོད་པ་བྱེད་ཅིང་སྡིག་འདྲི་བ། བདེ་བའི་འབྱུང་གནས་འདི་ལ་སྐྱབས་སུ་མཆི་ཞེས་འདུག་ཅེས། ད་དེ་ཡན་ཆད་ཀྱི་ལེའུ་དང་པོ་ཚུད་པ་བྱས། ལེའུ་བཞི་པ་དེ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་བརྗོད་ཚུལ་ཅིག་རེད། སྤྱིར་བཏང་ལེའུ་བཞི་པ་དེ་མཚམས་ཆེན་པོ་རབ་ཞིག་བྱས། ལེའུ་བཞི་པ་དེ་བོད་སྐད་ཀྱི་ནང་ལ་འ་ཞབས་ཀྱུ་འུ་སྦྱར་དུས་སྐབས་ལ། ཆེན་པོ་གཅིག་གིས་ཟླས་དྲངས་པའི་ཆུང་ཆུང་གཅིག་ལ་གོ་མཁན་གྱི་བཟོ་འདྲ་ཞིག་ཡོད་རེད། བ་ལ་ཡ་བེའུ་ཟེར་བྱས་ནས་ལབ་པ་ཡིན་ན་བ་ཆུང་ཆུང་ལ་གོ་ཡ་དང་། གུ་ལ་ཡ་སྒེའུ་ཁུང་ཟེར་ལབ་བྱས་ལབ་པ་ཡིན་ན་སྒེའུ་ཟེར་ལབ་པ་ཡིན་ན་གུ་ཆུང་ཆུང་ལ་གོ་ཡ་བཟོ་འདྲ། ད་ལྟ་ན་འདི་ལེའུ་བཞི་པ་དེ་ལེ་ཚན་ཆུང་བ་གཅིག་ལེ་ཚན་བཞི་པ་དེ་སྡེ་ཚན་སྡེ་ཚན་གྱི་དོན་དག་རེད་བ། ལེགས་སྦྱར་གྱི་སྐད་ཁོ་རང་ལ་ཡ་པ་རི་ཆེ་དེ་ཟེར་ནས་ཡོད་རེད། པ་རི་ཆེ་དེ་ཞེས་པ་དེ་སྒྲ་ཐད་སྒྱུར་བྱས་པ་ཡིན་ན་རྣམ་པར་བཅད་པ་ཟེར་གྱི་རེད། རྣམ་པར་བཅད་པ་ཟེར་ནི་དོན་གྱི་སྡེ་ཚན་གཅིག་རྣམ་པར་བཅད་པ་ཡིན་ཙང་འདི་ལ་ཡང་རྣམ་པར་བཅད་པ་ཟེར་ནས་བ་རེད། དང་པོ་དེ་འདུག་བྱས་ནས་ཟིན་པ་བྱས། ད་ལེའུ་གཉིས་པ་དེ་གར་ཤོར་བ་རེད་ད། བྱང་ཆུབ་ཀྱི་སེམས། རྩ་བའི་ས་བཅད་གཉིས་པ། སྤྱོད་པ་ལ་སློབ་པའི་ཚུལ། སེམས་བསྐྱེད་ཀྱི་ཕན་ཡོན་དྲན་ནས་ནི། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་དེ་ལ་ཡང་གཉིས་བྱས། དེའི་ནང་ནས་བྱང་ཆུབ་ཀྱི་སེམས་བཟུང་བ་དང་། སྤྱོད་པ་ལ་ཕ་རོལ་ཕྱིན་པ་སློབ་པའི་ཚུལ། བྱས་ནས་ད་ས་བཅད་གར་ས། ལེའུ་ལྷག་མ་དེ་བྱས་དེ་གི་ས་བཅད་དེ་ནང་ལ་འདུས་པ་རེད། ད་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ། དེ་ནང་ལ་བྱང་ཆུབ་སེམས་བཟུང་བ་དང་། སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སློབ་ཚུལ་གྱི་རྩ་བའི་ས་བཅད་གཉིས་ཡོད་པའི་དང་པོ་དེ་བྱང་ཆུབ་ཀྱི་སེམས་བཟུང་བ་དེ་རེད། དེ་ལས་ད་གིན་ཞུས་པ་ནང་བཞིན་གཉིས་བྱས་ནས། སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་དང་སྐྱབས་འགྲོ་སྔོན་དུ་བཏང་ནས། སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་ཡ་བྱས། དེ་ནས་གཉིས་པ་དེ་ལ་དགེ་བ་ལ་རྗེས་སུ་ཡི་རང་ལ་སོགས་པ་མཐུན་རྐྱེན་ཚོགས་གསོག་པ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ། རང་གི་རྒྱུད་ལ་སྡིག་པ་མི་དགེ་བའི་ཚོགས་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ལམ་རྒྱུད་ལ་སྐྱེ་བར་ཆད་བྱེད་དགོས་པ་རེད། དེ་ཡིན་ཙང་སྡིག་པ་དེ་བཤགས་དགོས་པ་རེད། ད་ག་ནང་བཞིན་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་ཡང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ཞིག་མེད་པ་ཡིན་ན། མི་ཆོག་པ་ཡིན་ཙང་བསོད་ནམས་བསགས་དགོས་པ་རེད། འོ་དེའི་ཆེད་དུ་ཨ་ནི་སྡིག་པ་བཤགས་ཚུལ་དང་། མཆོད་པ་ལ་སོགས་པའི་རྗེས་སུ་ཡི་རང་དང་མཆོད་པ་ལ་སོགས་པའི་སྒོ་ནས་ཚོགས་གསོག་ཚུལ་དེ་གཉིས་པོ་དེ་གསུང་གི་ཡོད་རེད། ད་དང་པོ། སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་དང་སྐྱབས་འགྲོ་སྔོན་དུ་བཏང་ནས། སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ་དང་། དགེ་བ་ལ་རྗེས་སུ་རང་བ་སོགས་མཐུན་རྐྱེན་ཚོགས་བསགས་པ་གཉིས་ཀྱི་ནང་ནས། ཚོགས་གསོག་པ་སྔོན་དུ་བཏང་སྟེ་བྱང་ཆུབ་སེམས་བཟུང་བ་དངོས་ཟེར་དེ་གཉིས་ཀྱི་ནང་ནས་ད་དང་པོ་དེ་རེད། དང་པོ། སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་སྐྱབས་འགྲོ་སྔོན་དུ་བཏང་ནས། དེ་ནས་སྡིག་པ་བཤགས་པ་དང་། མཐུན་རྐྱེན་ཚོགས་གསོག་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་དེ་ཡི་ས་བཅད་གཉིས་པོ་དེ། ག་འདྲས་རེད་ཅེ་ན། ས་བཅད་དེ་གཉིས་པོ་དེ། དེ་ནས་བཤད་དུས་སྐབས་ལ་ལེའུ་གཞུང་བཤད་པ། ཨ་ནི་ལེའུ་མཚན་སྨོས་པ་ཟེར་དེ་ད་སྔ་མ་དེ་ཚོ་གཅིག་པ་རེད། ད་དེའི་ལེའུ་གཞུང་བཤད་པ་དེ་ལས་ནང་གསེས་ཀྱི་ས་བཅད་བཞི་བྱས། དང་པོ། མཆོད་པ་དེ་བྱས། ལེའུ་གཞུང་བཤད་པ་ལ་གཞི་བྱས། མཆོད་པ་བྱས། ཕྱག་བྱས། སྐྱབས་འགྲོ་བྱས། སྡིག་པ་བཤགས་པ་བྱས། ད་དེ་བཞིའི་ནང་གི་དང་པོ། མཆོད་པ་འབུལ་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། མཆོད་པ་ཕུལ་བའི་དགོས་པ་དང་། མཆོད་པ་དངོས་བྱས། སྤྱིར་བཏང་མཆོད་པ་ཞེས་པ་དེ་སྐད་དོད་པུ་ཇ་ཞེས་པ་ངེས་ཚིག་གི་བཤད་པ་བྱས་པ་ཡིན་ན། དགའ་བར་བྱེད་པའམ་མཉེས་པར་བྱེད་པ། དེ་ལ་གོ་དགོས་པ་རེད། མཆོད་པ་འབུལ་བའི་ཡུལ་དེ་མཉེས་པར་བྱེད་པའི་བྱ་བ་ཅིག་ལ་ཡང་མཆོད་པ་ཟེར། ད་དེ་ལ་ཡང་རྣམ་གྲངས་མི་འདྲ་བ་སྣ་ཚོགས་ཡོད་ཆོག་གི་རེད། ད་དེ་མཆོད་པ་བྱས། ཕྱག་བྱས། སྐྱབས་འགྲོ་བྱས། སྡིག་པ་བཤགས་པ་བྱས། དེ་བཞིའི་དང་པོ། མཆོད་པའི་སྐོར་གསུང་དུས་སྐབས་ལ་དེ་ལས་ནང་གསེས་ས་བཅད་གཉིས་རེད། མཆོད་པ་ཕུལ་བའི་དགོས་པ། མཆོད་པ་དངོས་བྱས། ད་ཐོག་མར་མཆོད་པ་ཕུལ་བའི་དགོས་པ་དེ་ལ་ཡང་། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལེགས་པར་མཆོད། མཆོད་པ་བྱེད་པའི་དགོས་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ། གཟུང་བར་བྱ་བའི་ཆེད་དུ་ཟེར་ཡ་དང་སྐྱེ་བར་བྱ་བའི་ཆེད་དུ་ཟེར་ཡ་དེ་གཅིག་པ་རེད་ཅི་རེད། ང་རང་ཚོའི་བོད་སྐད་ཀྱི་ནང་ལ། གཟུང་བ་ཟེར་ཡ་དེ་གསར་དུ་སྐྱེས་པ་རེད་པ་ཅིག་ཚིག་ཁོ་རང་གི་ནུས་པའི་གལ་གོ་མི་འདུག་ཨང་། ཡིན་ནའི་དེའི་སྐད་དོད་ཀྱི་ནང་ལ་དྷ་རན་ཟེར་ཡ་དེ་བྱེད་དུས་སྐབས་ལ་ལེན་པའམ། ཐོབ་པར་བྱེད་པ། གསར་དུ་བསྐྲུན་པ། དེ་འདྲ་ཅིག་ལ་ལབ་དགོས་རེད། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། རིན་ཆེན་སེམས་འདི་བསྐྱེད་པར་བྱ་བའི་ཕྱིར་དེ་བྱེད་པ་གི་དོན་དག་གཅིག་པ་རེད། ད་མཆོད་པ་འབུལ་བའི་ཡུལ་ངོས་བཟུང་བ་དེ་རེད། མཆོད་པ་འབུལ་བའི་ཡུལ་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་རྣམས་དང་། སངས་རྒྱས་རྣམས་དང་། དེ་བཞིན་གཤེགས་པ་དང་བདེ་བར་གཤེགས་པ་གཉིས་པོ་དེ། ཚིག་གི་ཐ་སྙད་མི་འདྲ་བ་ཟིན་མ་གཏོགས་དོན་དག་གཅིག་པ་རེད། དེ་བཞིན་ཉིད་དུ་གཤེགས་པ། དེ་བཞིན་ནས་གཤེགས་པ་གར་བྱས་པ་ཡིན་ནི་དེ་བཞིན་གཤེགས་པ་རྣམས་དང་། དེ་དག་གི་ཐུགས་རྒྱུད་ལ་ཡོད་པའི་ལམ་དང་འགོག་པས་མཚོན་པའི་དམ་པའི་ཆོས། ལུང་གི་ཆོས་དང་བཅས་པ། ད་དཀོན་མཆོག་དྲི་མ་མེད་གསུངས་པ་དེ། དཀོན་མཆོག་གི་རང་བཞིན། དཀོན་མཆོག་རང་བཞིན་གྱིས་དག་པ། དཀོན་མཆོག་རང་བཞིན་གྱིས་དག་པ་ཟེར་དུས་སྐབས་ལ། དཀོན་མཆོག་གསུང་བྱ་ལ་དེ་གང་ལྟར། རང་བཞིན་གྱིས་དག་པ་གློ་བུར་གྱི་དྲི་མ་མེད་པའི་ཐེག་པ་ཆེན་པོའི་འགོག་ལམ། ཐེག་པ་ཆེན་པོའི་འགོག་པ་དང་ལམ་གྱི་བདེན་པ། ད་དེ། དེ་ལྟ་བུའི་ལམ་བདེན་པ་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་ལ་སོགས་པ། སྤྱན་རས་གཟིགས་དང་འཇམ་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་ལ་སོགས་པ། ཡོན་ཏན་རྒྱ་མཚོ་ཆེན་པོ་དེ་རྣམས་ད་ལེགས་པར་མཆོད་དགོས་རེད་ཟེར། ད་མཆོད་པ་འབུལ་བའི་ཡུལ་ངོས་བཟུང་ནས་མཆོད་པ་འབུལ་བའི་དགོས་པ་དེ། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར་ཟེར་ནས་དགོས་པ་དེ་ཡིན་གསུངས་པ་རེད། ད་དེ་ནས་དེའི་རྗེས་ལ། མཆོད་པ་ཕུལ་བའི་དགོས་པ་གི་དེའི་རྗེས་ལ་ཡང་ས་བཅད་གཉིས་པ་དེ་མཆོད་པ་དངོས་དེ་རེད། ས་བཅད་གཉིས་པ་མཆོད་པ་དངོས་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་རེད། བདག་པོས་མ་བཟུང་བའི་མཆོད་པ། རང་གི་ལུས་དབུལ་བ། བློས་སྤྲུལ་པའི་མཆོད་པ། བློས་སྤྲུལ་པ་དང་བློས་བླངས་པ་གཉིས་ཆ་ཡོད་རེད། ད་མ་གཞི་བློས་བླངས་པ་དེ་བདག་པོས་མ་བཟུང་བའི་མཆོད་པའི་ནང་ན་བསྡུས་པ་ཡིས་བྱས་པ་ཡིན་ན་ཨ་ནི་བློས་སྤྲུལ་པའི་མཆོད་པ་དེ་རེད། ད་དང་པོ་བདག་པོས་མ་བཟུང་བའི་མཆོད་པ་དེ་ལ་ཡང་གསུམ་བྱས། ནང་གསེས་ཀྱི་ས་བཅད་གསུམ་བྱས། མཆོད་པའི་རྫས། ཇི་ལྟར་འབུལ་བའི་ཚུལ། བདག་པོས་མ་བཟུང་བའི་རྫས་འབུལ་བའི་རྒྱུ་མཚན། དེ་གསུམ་པོ་དེ་ཚོ་རེད། ད་ཁ་སང་ངས་ཞུས་པ་ནང་བཞིན་རེད། དེང་རབས་ཀྱི་འགྲེལ་བྱེད་མང་པོ་ཅིག་གིས། རྒྱལ་ཚབ་རིན་པོ་ཆེའི་དར་ཊིཀ་གི་ས་བཅད་དེ་ཧ་ཅང་ཞིབ་ཚགས་དྲགས་ཀྱི་འདུག་མང་དྲགས་ཀྱི་འདུག་ས་བཅད་དེ་ཚོ་མཉམ་དུ་མཉམ་དུ་བསྡོམས་བཞག་ཡིན་ན་སྟབས་བདེ་བ་ཡོད་རེད་ཅེས་གསུང་མཁན་ཡོད་རེད། ཡིན་ནའི་རྒྱལ་ཚབ་རིན་པོ་ཆེའི་ས་བཅད་བཀྲམ་གནང་སྟངས་དེ་ཧ་ལམ་དེ་ཤོ་ལོ་ཀ་རེ་རེ་གཉིས་རེ་གིས་དམིགས་བསལ་གྱི་བརྗོད་དོན་སྟོན་པའི་ཚུལ་དུ་བྱས་ཏེ་ཟུར་དུ་དམིགས་ཀྱིས་བཀར་ནས་གསུངས་པ་ཡིན་ཙང་། གཏིང་ཟབ་པོའི་སློབ་གཉེར་བྱེད་མཁན་ཡིན་པ་ཡིན་ན་ས་བཅད་འདི་ཞེ་དྲག་ཕན་ཐོགས་པ་དང་དགོས་པ་ཆེན་པོ་རེད། ད་དང་པོ་མཆོད་པའི་རྫས་ངོས་བཟུང་བ་དེ་ས་བཅད་དང་པོ་དེ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། ད་བདག་པོས་མ་བཟུང་བའི་དངོས་པོའི་ནང་ལོགས་ལ། ཤིང་ནགས་དང་། རི་འདབས་དང་། ལྗོངས་ལ་སོགས་པ་ག་ས་ག་ལ་སྐྱེས་བསྡད་པའི་རང་བྱུང་གི་མེ་ཏོག་དེ་ཚོ་རེད། རང་བྱུང་གི་མེ་ཏོག་དང་འབྲས་བུ་དང་། ཇི་སྙེད་ཡོད་པ་ཟེར་གང་ཡོད་པ་ཟེར། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། རི་ལུང་གི་ནང་ལ་ས་ཆ་མཐོ་དམན་གྱི་ཁྱད་པར་དང་བསྟུན་ནས་ས་ཆ་མཐོ་ས་དེ་ཚོ་ལ་ཡ་སྔོ་སྨན་གཞན་དག་སྐྱེ་ཡ་དང་། ས་ཆ་དམའ་ས་དེ་ཚོ་ལ་ཡ་སྔོ་སྨན་གཞན་དག་སྐྱེ་ཡ་ལ་སོགས་པ། གང་ལྟར་འགྲོ་བའི་ནད་ལ་ཕན་པའི་སྨན་གྱི་རིགས་གང་ལོ་རང་བྱུང་གི་རི་ལ་སྐྱེ་དགོས་པ་རེད། ད་དེ་རིང་སང་ཉིན་རི་ལ་སྐྱེ་མཁན་གྱི་སྨན་དེ་ཚོ་ཡང་སོ་ནམ་བྱས་ནས་བཏབ་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་པ། དེ་ན་སོ་ནམ་བྱས་ནས་བཏབ་པའི་སྨན་གྱི་ལྗོན་པ་དེ་ཚོས་རང་བྱུང་གི་སྐྱེས་པའི་སྨན་གྱི་ལྗོན་པའི་ནུས་པ་ནང་བཞིན་ཡོད་ས་མ་རེད། ལར་ནས་དུས་ཚོད་སྙིགས་མ་ཆགས་དུས་སྐབས་ལ་སྨན་དང་སྔགས་ཀྱི་ནུས་པ་དེ་ཚོ་ཉམས་འགྲོ་གི་ཡོད་ཟེར་བ་རེད་པ། ང་ཚོའི་བོད་སྨན་གྱི་ཕན་ཡོན་དེ་ཚོ་ནང་ལ་ལྟ་བསྡད་པ་ཡིན་ན། འདི་ལྟར་ཞེ་པོ་ཅིག་ཡོང་ས་རེད་བསམ་དྲན་པ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་དངོས་སུ་ཟ་དུས་ག་རེ་ཤག་ཤག་གིས་ཕན་ཐོགས་ཡ་མི་འདུག་བ། དེ་ག་རེ་བྱེད་དགོས་རེད་ཟེར་ན་དུས་ཚོད་ཀྱི་དབང་གིས་སྨན་གྱི་ནུས་པ་ཉམས་འགྲོ་གི་རེད། འགྱུར་བའི་བྱ་བ་དེ་ཚོ་ཡང་ཉམས་འགྲོ་གི་ཡོད་རྒྱུ་རེད། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། རིན་ཆེན་ཟེར་ཡ་དེ་འཇིག་རྟེན་པའི་སྒྲོ་བཏགས་པའི་དོན་དག་ཅིག་རེད། བྱས་ཙང་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་གསུངས་པ་རེད། དངོས་གནས་བྱས་པ་ཡིན་ན་ལྕགས་དང་གསེར་དང་རྡོ་དང་བཅས་ལ་ཡང་ང་རང་ཚོས་རབ་བྱུང་བ་ཅིག་བལྟས་པ་ཡིན་ན་ཁྱད་པར་གང་ཡང་མི་འདུག་བ། རྡོག་རྡོག་ཅིག་རེད་པ། མཁྲེགས་པོ་ཅིག་རྡོག་རྡོག་ཅིག་ཡིན་ནའི་འཇིག་རྟེན་གྱི་གྲགས་ཚོད་ལ་ཡ་གསེར་དེ་གོང་ཆེན་པོ་ཞེ་དྲག་རེད། ཉོ་མཁན་དང་འཚོང་མཁན་གྱིས་དེ་གོང་ཆེན་པོ་བརྩི་གི་ཡོད་རེད་པ། ལྕགས་དེ་ཡང་དེ་ལས་གོང་ཆུང་བ་རབ་ཅིག་རྡོ་དེ་དེ་ལས་ཀྱང་གོང་ཆུང་བ་རབ་ཅིག་བྱས་ཙང་དངོས་སུ་ཁོ་རང་གི་རང་བཞིན་དེ་འདྲ་ཁྱད་པར་གང་ཡང་མེད་པ་ཡིན་ན་ཡང་འཇིག་རྟེན་གྱི་བློས་བཏགས་སྟངས་ཀྱིས། གལ་སྲིད་འཇིག་རྟེན་གྱི་ནང་ལ་གསེར་གོང་ཆེན་པོ་ཡིན་པ་ཅིག་དང་པོ་ནས་བཏགས་མེད་པ་ཡིན་ན། ཨ་ནི་གང་གས་གོང་ཆེན་པོ་བརྩི་གི་མ་རེད་པ། འདི་ཚོ་ད་གད་མོ་ཤོར་ཡག་གི་བཟོ་འདྲ་ཅིག་རེད། འཇིག་རྟེན་ནང་ལ་ཡ། ང་རང་ཚོས་ཞེ་པོ་ཅིག་གི་བློས་སྒྲོ་བཏགས། བློས་སྒྲོ་བཏགས་པ་ནང་བཞིན་ཨ་ནི་དེ་གང་ག་ཆ་བཞག་ནས། ཆ་བཞག་ནས་འགྲོ་གི་ཡོད་རེད། ད་ལྟའི་འཇིག་རྟེན་འདིའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་གང་ཡང་ཤེས་ཀྱི་ཡོད་མ་རེད། ཚང་མ་ལ་ཆ་བཞག་ནས་འགྲོ་བ་རེད། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་ཁྱད་པར་ཆེ་བ་རེད་པ། ལྷག་པར་དུ་ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཤེས་པ་དང་ཆ་བཞག་པ་གཉིས་དེ་ཁྱད་པར་མ་ཕྱེ་བ་ཡིན་ན་ནི་ཁག་པོ་ཞེ་དྲག་རེད། དཔེར་ན་ང་ཚོས་ད་ལྟ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ཁ་ནས་ལབ་ཤེས་ཀྱི་རེད། ཨ་ནི་བསམ་བློ་ནང་ལ་དཔེར་ན་རྩོད་པ་རེ་རྩོད་པ་ཡིན་ནའི་ཟིན་མཚམས་བྱེད་ཤེས་ཀྱི་རེད། ལན་རྒྱབ་ཤེས་ཀྱི་རེད། ཡིན་ནའི་ང་ཚོས་སྡུག་བསྔལ་བདེན་པ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་པས་ཟེར་ལབ་ན་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་བདེན་པ་ཤེས་ཀྱི་ཡོད་ན་སྡུག་བསྔལ་ལ་སྡུག་བསྔལ་མཐོང་དགོས་རེད། དེ་ལ་བྲལ་འདོད་ཀྱི་བློ་སྐྱེ་དགོས་རེད། མ་ཤེས་པ་ཡིན་ཙང་སྡུག་བསྔལ་བདེན་པ་དེ་ཡག་པོ་ཞེ་པོ་ཅིག་ཡིན་བསམ་དྲན་ནས། ད་སྡུག་བསྔལ་བདེན་པའི་གཙོ་བོ་རབ་དེ་ང་རང་ཚོའི་ཟག་བཅས་ཀྱི་ཕུང་པོ་དེ་རེད་པ། ཟག་བཅས་ཀྱི་ཕུང་པོ་དེ་ཞེ་པོ་འགག་ཡིན་བསམ་དགོས་རེད་པ། ད་དེ་བདེ་བ་ཐམས་ཅད་ཀྱི་འབྱུང་གནས་རབ་ཅིག་བརྩི་དགོས་རེད་པ། བྱས་ཙང་ཨ་ནི་ང་ཚོ་ཁ་ནས་ལབ་ཡ་ཡོད་པ་ཅིག་དེ་ཆ་བཞག་ནས་ཕྱིན་པ་རེད། ངས་ནམ་རྒྱུན་གྲོགས་པོ་ཚོ་ལ་ཡ། ཏོག་ཙམ་ད་ཅག་ཅག་རེད་ཟེར་བ་རེད། ད་ལྟའི་འཇིག་རྟེན་འདིའི་ནང་ལ་ཆོས་ཀྱི་རྨོངས་དད་སྤེལ་བ་རེད་ཟེར་ཡ་ཅིག་ཡོད་རེད། གཅིག་བྱས་ན་ཆོས་ཀྱི་རྨོངས་དད་སྤེལ་ཡོད་རྒྱུ་རེད། ཡིན་ནའི་ཆོས་ཀྱི་རྨོངས་དད་སྤེལ་བ་ལས་མང་ཅིག་ཚན་རིག་གི་རྨོངས་དད་སྤེལ་ཡོད་རེད། ད་ཚན་རིག་གིས་ཅིག་ལབ་པ་ཚོས་གང་ག་ཆ་བཞག་ནས་འགྲོ་གི་རེད་པ། གང་ཤེས་ཀྱི་ཡོད་མ་རེད། ད་ཆ་བཞག་ནས་འགྲོ་དུས་གང་ལ་རྨོངས་དད་རེད་པ། གཅིག་གཅིག་གིས་བརྟག་དཔྱད་བྱས་ནས་ཁོ་དེ་འདྲའི་མཐུན་པ་རེད་དེ་འདུག་སེ་ལབ་པ་རེད། བཤད་བཞག་དུས་སྐབས་ལ་ཡ་ནི་དེ་ཆ་བཞག་ནས་འགྲོ་གི་རེད། ད་དེ་ག་ས་དགོངས་དག་འཁྲུལ་བཤད་རུ་ཕྱིན་པ་རེད། འཇིག་རྟེན་ཇི་སྙེད། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། རིན་ཆེན་རིན་ཆེན་པོ་གོང་ཐང་ཆེན་པོ་དེ་འཇིག་རྟེན་གྱི་གྲགས་པ་ཆ་བཞག་པ་རེད། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། ཆུ་གཙང་མ་ཡིད་དུ་འོང་བ། ཡན་ལག་བརྒྱད་ལྡན་གྱི་ཆུ། རིན་ཆེན་རི་བོ་དང་ནི་དེ་བཞིན་དུ། རིན་པོ་ཆེའི་རི་བོ། གླིང་ཁ་ཤས་ནང་ལ་རིན་པོ་ཆེའི་རི་བོ་ཟེར་ནས་དམིགས་བསལ་གྱི་རི་བོ་ཆེ་བ་ཞིག་དེ་འདྲ་ཡོད་པའི་དེ་ཡོད་རེད། དེ་བཞིན་དུ་ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་བ། ནགས་ཚལ་དང་ས་ཕྱོགས་དབེན་ཞིང་ཉམས་དགའ་བ་ཟེར་དེ་དངོས་གནས་རང་ཉམས་དགའ་བ་རེད་པ། འདི་ང་ཚོས་ལྷད་པ་མེད་པའི་བློས་འདུག་སེ་བལྟས་པ་ཡིན་ན། ནགས་ཚལ་ཡིད་དུ་འོང་བ་དང་། ས་ཕྱོགས་དབེན་པ་དེ་ཚོ་སླེབས་པའི་སྐབས་ལ་སེམས་དེ་ཁམས་དྭངས་པོ་རེ་བྱུང་གི་འདུག་ཨང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ལྗོན་ཤིང་མེ་ཏོག་གིས་བརྒྱན་པ། ད་རྒྱན་སྤྲས་སྤུད་པ་ཟེར་ཡ་དེ་བོད་སྐད་ནང་ཡང་ཕྲན་བུ་མི་འདྲ་བ་ཞིག་རེད། དེ་ཡི་ལེགས་སྦྱར་གྱི་སྐད་དོད་ཁོ་རང་ནང་ཏོག་ཙམ་མི་འདྲ་བ་ཚོ་ཁྱད་པར་གང་ཡང་མི་འདུག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། འབྲས་བུ་བཟང་པོ་དང་ཡལ་ག་དུད་པ། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཆེ། ལྷ་སོགས་ཀྱི་འཇིག་རྟེན་ཟེར་དུས་སྐབས་ལ་སུམ་ཅུ་རྩ་གསུམ་གྱི་ལྷ་ལ་སོགས་པ། ད་འདོད་ལྷ་རིགས་དྲུག་གི་ལྷའི་འཇིག་རྟེན་དེ་ཚོ་ནང་ལོགས་ལས་མི་ཡུལ་ལས་ལྷག་པའི་རི་ར་བ་ཁང་ཁྱིམ་ལ་སོགས་པ་དང་མེ་ཏོག་ལ་སོགས་པ་འདི་ཡོད་རེད། བྱས་ཙང་ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། དྲི་ཞིམ་པོ་དང་སྤོས་དང་། སྤོས་ཞེས་པ་དེ་དྲིའི་དོན་དག་རེད། དཔག་བསམ་ཤིང་དང་རིན་ཆེན་ཤིང་། དཔག་བསམ་གྱི་ཤིང་ཞེས་པ་དེ་འདོད་འཇོའི་བ། དཔག་བསམ་གྱི་ཤིང་། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ཚོ། རྒྱ་གར་གྱི་གནའ་རབས་ཀྱི་གཏམ་ཅིག་རེད། ད་སྒྲུང་གཏམ་གྱི་བཟོ་འདྲ་ཅིག་རེད། དཔག་བསམ་དང་ཡིད་བཞིན་དང་འདོད་འཇོ་ཟེར་དུས་སྐབས་ལ། དཔག་བསམ་གྱི་ཤིང་ཟེར་ཡ་དེ། ཚེ་འདི་སྣང་གི་མངོན་འདོད་ག་རེ་དགོས་པ་དེ་བྱས་ཏེ་ཤིང་དེ་ལ་གསོལ་བ་བཏབ་ན་རག་གི་རེད་ཟེར་ཡ་ཅིག་ཡོད་རེད། ཡིད་བཞིན་ནོར་བུ་ཟེར་ཡ་དེ་དེ་ནང་བཞིན་རེད། འདོད་པ་འཇོ་བའི་བ་ཟེར་ཡ་དེ་སྨོན་ལམ་བཏབ་ན་འགྲུབ་ཡ་ཡོད་པའི་བ་ཅིག་བསམ་དགོས་པ་རེད། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། ད་མ་རྨོས་འཁྲུངས་པའི་ལོ་ཏོག་ཟེར་ཡ་དེ་བསྐལ་པ་དང་པོའི་ནང་ན་མི་ཚོས་བསོད་ནམས་ཀྱི་བྱ་བ་མ་བྱས་པའི་སྔོན་དེ་ཡ། བསྐལ་པ་དང་པོའི་ནང་ལ་ས་ཞག་ཆགས་ནས་བདུད་རྩིའི་ཟས་རང་བཞིན་གྱིས་ཡོད་པ་དེ་མེད་པ་ཆགས་འགྲོ་དུས་སྐབས་ལ། ཨ་ནི་མ་རྨོས་མ་བཏབ་པའི་ལོ་ཏོག་དགོང་དག་བརྔས་པ་ཡིན་ན་ཞོགས་ཀས་ཡར་སྐྱེ་ཡོང་ང་། ཞོགས་ཀས་བརྔས་པ་ཡིན་ན་དགོང་དག་སྐྱེས་ནས་སྨིན་ཡོང་ང་། དེ་འདྲས་ཅིག་གལ་ཆེ་བ་རེད་པ། འོ་དེ་ལ་ཡ་མ་རྨོས་པའི་ལོ་ཏོག་ཟེར་ཡ་དེ་རེད། ཡིན་ནའི་ད་རེས་སང་ཉིན་མ་རྨོས་པའི་ལོ་ཏོག་ཟེར་ཡ་དེ། ང་ཚོའི་ཞིང་ཁ་ལ་བཏབ་ཡག་གི་ད་རྒྱ་གར་སྐད་ལ་ཨ་ཤོང་ཟེར་གི་རེད་པ། ཨ་ཤོང་ལ་ཡ་མ་རྨོས་པའི་ལོ་ཏོག་ཟེར་ཚིག་དེ་གཏིང་ཚུགས་པ་བྱས་འདུག་ཚིག་དེ་སྦྱར་བཞག་ཡོད་རེད་པ། མིང་དང་ཚིག་ཟེར་ཡ་དེ་དོན་དང་འབྲེལ་བ་གང་ཡང་ཡོད་མ་རེད། རང་མཚན་པའི་འབྲེལ་གང་ཡང་ཡོད་མ་རེད། ང་ཚོས་ག་པར་བཞག་བཞག་རེད་ཟེར་རེད། ད་ལྟ་ང་ཚོས་ཚ་ཞིང་བསྲེགས་པ་ལ་ཡ་མེ་ཟེར་ཐ་སྙད་སྦྱར་རེད། བརླན་ཞིང་གཤེར་བ་ལ་ཡ་ཆུ་ཟེར་ཐ་སྙད་སྦྱར་རེད། འཇིག་རྟེན་དང་པོ་ཆགས་དུས་ནས་བརྡ་སྦྱར་གྱི་མཁན་པོ་དེ་ཚོས་ཚ་ཞིང་བསྲེགས་པ་ལ་ཆུ་ཟེར་བརྡ་སྦྱར་ཡོད་ན། ཆུ་དེ་ཚ་པོ་ཆགས་བསྡད་ཡོད་རེད། མེ་དེ་རླུང་བརླན་གཤེར་བ་ཆགས་བསྡད་ཡོད་རེད། དེ་ཐ་སྙད་དེ་དོན་དང་གང་རང་མཚན་པའི་འབྲེལ་བ་གང་ཡོད་མ་རེད། དཔག་བསམ་ཤིང་དང་རིན་ཆེན། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། གཞན་ཡང་མཆོད་པར་འོས་པའི། སྐབས་འདིར་རྒྱན་ཞེས་པ་དེ་མཛེས་པའམ་ཡིད་དུ་འོང་བའི་དོན་རེད། མཆོད་པར་འོས་པའི་དངོས་པོ། ས་ཆ་གང་ལ་ཡོད་ནའི་ས་ཆ་དེའི་རྒྱན་ལྟ་བུར་གྱུར་པ། ད་དེ་ནང་ལ་མཚོ་ཡོད་རེད། རྫིང་བུ་ཡོད་རེད། མཚོ་ཞེས་པ་དེ་ཆུའི་ག་རེ་ཞུ་བ་རེད། ད་ཆུ་འཁྱིལ་ནས་བསྡད་པ་ཆེན་པོ་དེ་འདྲ་ལ་ཡ་མཚོ་ཟེར་ལབ་ཀྱི་རེད། ཧ་ཅང་ཆེན་པོ་ལ་ཡ་རྒྱ་མཚོ་ཟེར་ལབ་ཀྱི་རེད། དགའ་རབ་ཆེན་པོ་ལ་ཡ་མཚོ་ཟེར་ལབ་ཀྱི་རེད། རྫིང་བུ་ཞེས་པ་དེ་ཆུ་ཆེ་བ་གང་ཞིག་ལ་ཡ། ཆུང་ཆུང་དེ་འདྲས། ཕལ་ཆེར་མིའི་ཕར་ཚུར་འགོམ་ན་ཡང་འགོམ་ཐུབ་ཡ་རེད། དེ་འདྲས་ལ་རྫིང་བུ་ཟེར་ལབ་དགོས་རེད། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། མཚོ་དང་རྫིང་བུའི་དུས་སུ་རྒྱན་དེ་ག་རེ་རེད་ཟེར་ན། མེ་ཏོག་པདྨ། ཆུ་ལས་སྐྱེས་པའི་པདྨ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ད་མཚོ་ཚོ་ནང་ལ་སྙིང་རྗེ་པོ་ཡོང་ཡ་ག་རེ་རེད་ཅེ་ན། བྱ་ངང་པ་ཤིན་ཏུ་སྐད་སྙན་པ། བྱ་ངང་པ་དེ་སྐད་སྙན་པ་རེད་ལ། ལུས་དེ་ཞེ་དྲག་གི་སྙིང་རྗེ་པོ་ཡོད་རེད། གཙང་མ། ཁོ་ཆུ་གནས་ཀྱི་སྲོག་ཆགས་ཡིན་ཙང་། ཨ་ནི་སྒྲོ་དེ་ཚོ་འགྲིག་པོ། ཁ་དོག་བཟང་པོ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ཨ་ནི་ཆུ་ཚོགས་ལ་འགྲོ་མཁན་ཅིག་རེད་པ། འོ་དེ་བྱེད་དུས་འཇིག་རྟེན་ན་བདག་པོས་མ་བཟུང་བའི་མེ་ཏོག་ལ་སོགས་པད་མ་དང་། དེ་ད་དེ་དང་འགྲེལ་བཤད་རེད། འོ་དེ་ལྟ་བུ་ད་ལྟ་གོང་དུ་ཞུས་པ་བྱས་ཏེ་བདག་པོས་མ་བཟུང་བའི། མཆོད་པར་བགྱི་བའི་རྒྱན་མཛེས་པ་རྣམས་ནི་དབུལ་བར་བགྱིའོ། ད་གཉིས་པ་ཇི་ལྟར་མཆོད་པའི་ཚུལ་དེ་རེད། ད་ལྟ་འདི་ནང་ལ་རིམ་པས་བྱས་ནས་ཤོ་ལོ་ཀ་གསུམ་ལྷག་ཙམ་ཡོད་པ་དེ་བདག་པོས་མ་བཟུང་བའི་མཆོད་པའི་རྫས་ཀྱི་རྣམ་གྲངས་ངོས་བཟུང་བ་རེད། ད་འདི་ནང་ལ་རྣམ་གྲངས་ངོས་བཟུང་བ་དེ། གཙོ་ཆེ་བའི་དབང་བྱས་ནས་ངོས་བཟུང་བ་རེད། མཐའ་དག་པའི་དབང་བྱས་ནས་ངོས་བཟུང་བ་མ་རེད། ད་དེ་མ་ཡིན་པའི་མཆོད་པའི་རྫས་རྣམ་པ་སྣ་ཚོགས་ཡོད་ཆོག་གི་རེད། ད་རང་རང་སོ་སོས་འདི་ཡིད་དུ་འོང་བ་འདུག་འདི་མཆོད་པ་ཡོད་པ་རེད་ཤག་བསམ་མཐོང་བ་ཡིན་ན་དེ་མཆོད་པའི་རྫས་ལ་བཀོད་ཆོག་གི་རེད། བཀའ་གདམས་པའི་དགེ་བཤེས་ཚོ་ཚོས་ད་ག་ཚོད་རི་ལ་འཆམ་འཆམ་ཕེབས་པའི་སྐབས་ལ། ཤིང་སྡོང་སྙིང་རྗེ་པོ་དང་། མེ་ཏོག་སྙིང་རྗེ་པོ་དེ་འདྲ་དང་། བྱ་དང་རི་དྭགས་ཡིད་དུ་འོང་བ་དེ་འདྲ་གཟིགས་པ་ཡིན་ན། ལམ་སང་མཆོད་པའི་ངོ་བོར་བྱས་ནས་བློ་ཡི་ལམ་ནས་ཕུལ། ཨ་ནི་དེ་ཡན་ལག་བདུན་པ་ཆ་ཚང་རེ་གནང་གི་ཡོད་རེད། བྱས་ཙང་ད་རིང་འདི་འདྲའི་ཅིག་ལ་བརྟེན་ནས་ཡན་ལག་བདུན་པ་གཙང་སིང་ངེ་བ་ཞིག་བྱེད་ཀྱི་བྱུང་ཟེར་བྱས་ནས། འོ་ད་མཆོད་པའི་ཡོ་བྱད་ག་རེ་མཐོང་པ་ཡིན་ནའི་འདི་མཆོད་ཡོད་པ་ཅིག་རེད། ད་ཇི་ལྟར་འབུལ་བའི་ཚུལ་དེ་དེ་བའོ་དེ་རེད། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་གཅིག་གི་མཆོག། སྲས་དང་བཅས་པ་རྣམས་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། ནམ་མཁའི་རབ་འབྱམས་ཁམས་ཀྱི་མཐར་གཏུགས་པ་ཟེར་དུས་སྐབས་ལ། ཁ་སང་ཞུས་པ་ནང་བཞིན་རེད། ནམ་མཁའ་ལ་ཡ་མཐས་གཏུགས་ཡ་གང་ཡང་ཡོད་མ་རེད། སྤྱིར་བཏང་ནམ་མཁའ་ཞེས་པ་མཐའ་མེད་པ་ཞིག་རེད། ད་དུང་ནམ་མཁའ་དང་མཉམ་དུ་ལ་ཡ་རབ་འབྱམས་སྦྱར་ཡོང་དུས་སྐབས་ལ། རབ་འབྱམས་ཞེས་པ་དེ་མཚམས་ལས་འདས་པ། མཚམས་ལས་རབ་ཏུ་འབྱམས་པ། ཅེས་འབྱམས་པ་ཟེར་ཡ་དེ་འདས་པའི་དོན་དག་རེད། བྱས་ཙང་དེ་ནས་རབ་ཏུ་འབྱམས་པ། ནམ་མཁའི་ཁམས་ཀྱི་མཐས་གཏུགས་པའི་མཐའ་ཡས་པ་ན། བདག་པོས་ཡོངས་སུ་མ་བཟུང་བ། ད་དེ་ལ་མཐའ་མེད་པ་རེད་པ། བདག་པོས་ཡོངས་སུ་མ་བཟུང་བ་དེ་ལ་མཐའ་ག་གེ་ཡོད་མ་རེད། སྐྱེ་བོ་རྣམས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་གུས་པས་འབུལ་ན། ཡོན་གནས་དམ་པ་དེ་ཚོས་ཁྱེད་རང་མཆོད་པའི་ཡུལ་དེ་ཚོས་ཐུགས་རྗེ་ཆེན་པོ་མངའ་བ་ཡིན་ཙང་། འབུལ་མཁན་བདག་ལ་བརྩེ་བས་དགོངས་ནས་བདག་གི་མཆོད་པ་འདི་དག་བཞེས་ཤིག་ཟེར་ནས་འདུག་སེ་རེད། ད་དེའི་ས་བཅད་གསུམ་པ། བདག་པོས་མ་བཟུང་བའི་མཆོད་པའི་རྫས་འབུལ་དགོས་པའི་རྒྱུ་མཚན་ག་རེ་རེད། བདག་པོས་མ་བཟུང་བའི་མཆོད་པའི་རྫས་འབུལ་དགོས་པའི་རྒྱུ་མཚན་དེ་ད་དེའི་འོག་གི་ས་བཅད་དེ་གསུངས། བདག་ནི་བསོད་ནམས་མི་ལྡན་སྤྲིན་ཆེན་ཏེ། མཆོད་པའི་སྣོད་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་མགོན་པོའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། ད་དུ་སུ་རེད། ག་རེ་བྱས་ནས་ཡིད་ལས་བྱུང་བའི་མཆོད་པ་ཕུལ་གྱི་ཡོད། དངོས་པོ་ཡིད་དུ་འོང་བ་དེ་བྱས་ཏེ། དངོས་སུ་ཕུལ་ན་ག་རེ་འགྲིག་གི་ཡོད་མ་རེད་གསུངས་པ་ཡིན་ན། བདག་ནི་སྔོན་བསོད་ནམས་རྒྱ་ཆེན་པོ་མ་བསགས་པས། ད་སྔོན་མ་བསོད་ནམས་མ་བསགས་པ་ཡིན་ཙང་དབུལ་པོ་ཡིན་ཟེར་བ་རེད། སྤྲིན་ཆེན་ཞེས་པ་དེ་ལོངས་སྤྱོད་མེད་པས་དབུལ་པོ་ཡིན་ཟེར་བ་རེད། མཆོད་པའི་ནོར་གཞན་ང་རང་ལ་དབང་བ་ཕུལ་ཆོག་ཆོག་དེ་འདྲའི་གང་ཡང་མི་འདུག། དེ་འདྲ་ཡིན་དུས་ཨ་ནི་བློ་ཡིས་བླངས་ནས་འབུལ་བ་དེ་བྱས་ཏེ། མཐའ་གཅིག་ཏུ་གཞན་དོན་ལ་དགོངས་པའི་མཆོད་པའི་ཡུལ་དེ་ཚོས་བདག་ལ་བརྩེ་བས་གཟིགས་པའི་ཆེད་དུ། མཆོད་པ་འབུལ་རྒྱུ་མེད་མཁན་གཅིག་གིས་མཆོད་པ་འབུལ་ཡག་གི་བསོད་ནམས་གསོག་པའི་ཆེད་དུ། ཨ་ནི་སངས་རྒྱས་རང་རང་སོ་སོའི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་མཆོད་པའི་ཡུལ་རང་རང་སོ་སོའི་མཆོད་པ་བྱས་ཏེ་བཞེས་ཡག་གི་དེ་ཡོད་རེད། ག་རེ་ཟེར་དགོས་རེད། ནུས་པ་ཡོད་རེད་དེ། བཞེས་རོགས་གནང་ལབ་དགོས་རེད། སྤྱིར་བཏང་ དེང་རབས་ཀྱི་མི་མང་པོས་དྲི་བ་དེ་དྲི་གི་ཡོད་རེད། བདག་པོས་མ་བཟུང་བའི་དངོས་པོ་དེ་བྱས་ཏེ། སྤྱིར་བཏང་ནས་བདག་པོས་མ་བཟུང་བའི་དངོས་པོ་ཡོད་རེད་པས། བྱས་ནས་དེ་དྲི་བ་དེ་སྟོང་ལྡན་ལ་སྐྱེ་དོགས་པ་རེད། ཇི་ལྟར་རེད། བདག་པོས་མ་བཟུང་བའི་དངོས་པོ་དེ་རིང་སང་ཉིན་རག་ཡག་ཁག་པོ་ཞེ་དྲག་རེད། སྔས་མ་ཡིན་ན། འབྱུང་བ་ཆེན་པོ་དེ་བྱས་ཏེ། ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་དེ་བྱས་ཏེ། སེམས་ཅན་སྤྱི་ལ་དབང་བ་མ་གཏོགས། དེ་བདག་པོ་འདི་རེད་ཟེར་ཏེ་སྐད་ཡོད་མ་རེད་པ། ད་ཡིན་ནའི་དེ་རིང་སང་ཉིན། ད་ལྟའི་བརྒྱ་ཕྲག་21་པ་འདི་ནང་བལྟས་པ་ཡིན་ན། ས་བདག་པོས་མ་བཟུང་བ་རྙེད་ཡག་ཁག་པོ་ཞེ་དྲག་རེད། རྒྱ་ཆེ་ས་ནས་བྱས་པ་ཡིན་ན་རྒྱལ་ཁབ་སོ་སོའི་ས་མཚམས་བཟུང་ནས་འདི་ཕན་ཆད་རྒྱ་མིའི་ས་ཆ་རེད། འདི་ཚུན་ཆད་རྒྱ་གར་གྱི་ས་ཆ་རེད། འདི་ཡན་ཆད་བོད་ཀྱི་ས་ཆ་རེད་ཟེར་ནས་གང་ག་ཐིག་རམ་རྒྱག་བྱས་ཏེ་འདི་ནང་ལོགས་དེ་གང་གའི་རྒྱལ་ཁབ་སོ་སོ་བདག་པོས་བཟུང་དགོས་རེད་པ། ད་ནང་ལོགས་སླེབས་དུས་སྐབས་ལ་མངའ་སྡེ་སོ་སོས་འདི་ཧི་མ་ཅལ་གྱི་རེད། འདི་པན་ཇབ་ཀྱི་རེད། འདི་ཧ་རི་ཡ་ན་གི་རེད་ཟེར། དེ་ནང་ལོགས་སླེབས་དུས་སྐབས་ལ་འདི་གཞུང་གི་རེད། འདི་ཤིང་ནགས་ཀྱི་རེད། འདི་སྒེར་པ་གི་རེད། འདི་ཞིང་པ་གི་རེད། འདི་ཚོང་པ་གི་རེད་ཟེར། འདུག་སེ་བྱེད་དུས་སྐབས་ལ་ས་ལ་ཡང་བདག་པོ་མ་བཟུང་བ་ཅི་ཡོད་མ་རེད། ཨ་ནི་ཆུ་ལ་ཡང་བདག་པོ་མ་བཟུང་བ་ཕལ་ཆེར་མེད་པ་རེད། ཆུ་ཚང་མ་ལ་གང་ག་རིན་པ་སྤྲད་དགོས་འདུག་ང་ཚོ་རྒྱ་གར་ལ་ཚུར་ཆོས་ཚོགས་ཡོང་པའི་ལོ་དེ་ལ་ང་དེ་ཚིག་དེ་ད་ལྟ་ཡང་བསམ་བློ་ནང་དྲན་བསྡད་ཀྱི་འདུག་མི་གཅིག་གིས་རྒྱ་གར་ལ་མ་འགྲོ་མ་གཏོགས་ཁུངས་འཁྱོལ་གྱི་མ་རེད་ད། ལྟོགས་ཤི་ཐེབས་ཀྱི་རེད། རྒྱ་གར་ལ་ཆུ་ལ་ཡང་དངུལ་སྤྲད་དགོས་རེད་ད། ཞེས་དེ་འདྲ་ལབ་སོང་། བྱས་ཙང་ཆུ་ལ་དངུལ་སྤྲད་དགོས་རེད་ཟེར་དུས་སྐབས་ལ་ང་རང་ཚོའི་བོད་ལ་བསྡད་མཁན་གྱི་མི་དེ་ཚོས་རྒྱ་གར་འགྲོ་མ་མྱོང་བའི་མི་དེ་ཚོའི་བསམ་བློ་ནང་ལ་ཧ་མི་གོ་བར་བྱོས་རེད་པ། ཆུ་ལ་ག་རེ་བྱས་ནས་དངུལ་སྤྲད་པ། ཆུ་ཁོ་རི་ལ་རྒྱུག་བསྡད་ཡོད་རེད། ག་པར་ཐུང་ཐུང་རེད་པ་བསམ་སོང་རེད། ད་ནང་ལ་སླེབས་ཡག་གི་ཆུ་དེ་དངུལ་སྤྲད་དགོས་ཡ་དེ་དངོས་གནས་རེད་འདུག་པ། ད་རླུང་དེ་ད་ལྟ་དེ་ཙམ་གྱིས་བདག་པོས་བཟུང་བ་དེ་མེད་པ་མེད་འགྲོ་མ་གཏོགས་གཞན་ད་རླུང་དེ་མ་འོངས་པ་ལ་ཡ་རླུང་ཤེལ་དམ་ནང་ལ་ཉུལ་ནས་འཁྱེར་འགྲོ་དགོས་ཡ་རེད། ལྷག་པར་དུ་སྲོག་འཛིན་གྱི་རླུང་དཀོན་པོ་ཆགས་ཡོང་དུས་སྐབས་ལ་ཨོག་སི་ཇན་ཟེར་ཡ་དེ་དཀོན་པོ་ཆགས་ཡོང་དུས་སྐབས་ལ། དཔེར་ན་ལུང་པ་ཁ་ཤས་ཀྱི་ནང་ད་ལྟ་སྲོག་འཛིན་གྱི་རླུང་རྔུབ་ཡག་གི་དོན་དག་ལ། སྒམ་ཆུང་སྒམ་ཆུང་རབ་རེད། ཁང་ཆུང་གྲུ་བཞི་ནང་ཕྱིན་བྱས་པད་ཤག་བླུགས་ནས་ཉོ་དགོས་ཡ་དེ་འདྲ་ཉོ་ཡ་དེ་འདྲ་འདུག་ཨང་། དེ་ཚོ་ལ་བྱས་ཆགས་འགྲོ་ཡ་ཉེན་ཁ་རེད། བདག་པོས་མ་བཟུང་བའི་དངོས་པོ་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ད་དེ། བདག་པོས་མ་བཟུང་བའི་དངོས་པོ་མེད་པ་ཡིན་ན། དེ་བྱས་ཏེ་ཕུལ་ཡ་ཡོད་མ་རེད་པས། ས་གཞི་བའི་ཇོ་ཞིག་མེད་དུ་བཀྲམ་སྟེ་སྐབས་ལ་རི་རབ་གླིང་བཞི་གླིང་ཕྲན་བཅས་པ་ཕུལ་གྱི་ཡོད་རེད་པ། དེ་རི་རབ་གླིང་བཞི་གླིང་ཕྲན་བཅས་པ་ཁྱེད་རང་ལ་དབང་གི་ཡོད་པས་ཟེར་ལབ་ན། ད་དེ་ང་དབང་གི་ཡོད་ཟེར་ལབ་ཁག་པོ་རེད་པ། ཁྱེད་རང་ལ་དབང་གི་མེད་པ་ཡིན་ན་ནི་ག་འདྲས་བྱས་ནས་ཕུལ་ཐུབ་ཀྱི་རེད། གཞན་གྱིས་བདག་ཏུ་བཟུང་བའི་རྫས་ཅིག་ཁྱེད་རང་ཕུལ་བ་ཡིན་ན། ཨ་ནི་དེ་མ་བྱིན་པ་ལེན་པ་ཆགས་ཀྱི་མ་རེད་པས། ཟེར་ཡ་རེད་པ། ད་དེ་འདྲའི་དོགས་པ་ཡོང་སྲིད་པ་ཅིག་རེད་པ། ཡིན་ནའི་དེ་དངོས་སུ་བསམ་བློ་བཏང་པ་ཡིན་ན། སྣོད་ཀྱི་འཇིག་རྟེན་འདིའི་ནང་ལ་ང་རང་ཚོ་ལས་ཀྱི་དབང་གིས་སྐྱེ་བ་ཡིན་ཙང་། སྣོད་ཀྱི་འཇིག་རྟེན་འདིའི་འགྲུབ་བྱེད་ཀྱི་ལས་ཀྱི་ནང་ལ་ཡ་སྤྱི་མཐུན་གྱི་ལས་ཀྱི་ནང་ལ་ང་རང་ཚོ་གི་ལས་ཀྱི་ཆ་ཤས་ཡོད་རེད། ལས་ཀྱི་ཆ་ཤས་མེད་པ་ཡིན་ན་སའི་གོ་ལ་འདིའི་ཐོག་ལ་གནས་ཤིང་རྒྱུ་བའི་ལས་ཀྱི་ཆ་ཤས་ང་རང་ཚོ་ལ་མེད་པ་ཡིན་ན་སའི་གོ་ལ་འདིའི་ཐོག་ལ་ང་ཚོས་ལོངས་སྤྱད་ཐུབ་ཀྱི་མ་རེད། སྣོད་ཀྱི་འཇིག་རྟེན་ཡོངས་སུ་རྫོགས་པ་དེ་སེམས་ཅན་སྤྱི་མཐུན་གྱི་ལས་ཀྱིས་གྲུབ་པ་ཞིག་རེད་མ་གཏོགས་གང་ཟག་བྱེ་བྲག་པའི་ལས་ཀྱིས་གྲུབ་པ་ཞིག་མ་རེད་པ། གནའ་སྔ་མོ་ཡིན་ན་ས་དེ་རྒྱལ་པོ་གི་ལས་ཀྱིས་གྲུབ་པ་བསམ་མཁན་དེ་འདྲ་ཡོད་རེད། རྒྱལ་པོ་ལ་ས་ཡི་བདག་པོ་ཟེར་ནས། ཡང་ཁ་ཤས་ཀྱིས་ས་དེ་དཀོན་མཆོག་གིས་བདག་ཏུ་བཟུང་གི་ཡོད་པའི་བཟོ་འདྲ་དེ་འདྲ་བསམ་མཁན་ཡོད་རེད། གང་ལྟར་ང་ཚོས་ད་ལྟ་ལོངས་སྤྱད་ཐུབ་ཡ་དེ་ ག་རེ་རེད་ཟེར་ན། ང་རང་ཚོའི་ལས་ཀྱི་སྤྱི་མཐུན་གྱི་ལས་ཀྱི་ནང་ལ་ང་རང་ཚོའི་ལས་ཀྱི་ཆ་ཤས་ཅིག་ཡོད་པ་ཡིན་ཙང་། ཨ་ནི་དེའི་དབང་གིས་ང་རང་ཚོ་ལ་དབང་ཆ་ཅིག་ཡོད་རེད། ང་ཚོ་ལྟ་བ་མཚན་ཉིད་པ་ཚོས་ཡང་ཡང་བཤད་བསྡད་ཡ་ཅིག་ཡོད་རེད་པ། ཆུ་འབབ་ཀླུང་ལ་ཡི་དྭགས་སྣང་ལུགས་ཡང་། བརླན་གཤེར་ཕོར་པ་གང་ལ་ཡང་། ལྷ་མི་ཡི་དྭགས་གསུམ་གྱིས་ཅིག་ཅར་དུ་བལྟས་པའི་སྐབས་ལ། བརླན་གཤེར་ཕོར་པ་གང་པོ་དེའི་ཆ་ཤས་ལ་ཡ། བདུད་རྩི་དང་རྣག་ཁྲག་དང་ཆུ་རང་ག་བ་གསུམ་ཀ་ཡོད་ཟེར་ལབ་ཀྱི་རེད། དེ་ཡོད་པ་དེ་དངོས་རང་། ད་དེ་ཡི་དྭགས་ལ་རྣག་ཁྲག་ཏུ་འགྱུར་ཡ། མི་ལ་ཆུ་རང་ག་བ་འགྱུར་ཡ། ལྷ་ལ་ཡ་བདུད་རྩི་ལ་འགྱུར་ཡ། དེ་རང་རང་སོ་སོའི་ཐུན་མོང་མ་ཡིན་ལས་རེད། དེ་ཡིན་ཙང་རང་རང་སོ་སོའི་ལོངས་སྤྱད་པའི་སྐབས་ལ་དེ་དང་དེ་ལ་འགྱུར་འགྲོ་བ་རེད། སྤྱི་མཐུན་དུ་བཞག་པའི་སྐབས་ལ་ཡ་དེའི་ཆ་ཤས་ལ་གསུམ་ཀ་ཡོད་ཟེར་ལབ་པ་རེད། དེ་འདྲ་ཡིན་ཙང་གླིང་བཞི་རི་རབ་ཉི་ཟླ་བཅས་པའི་སྣོད་ཀྱི་འཇིག་རྟེན་འདི་འགྲུབ་བྱེད་ཀྱི་རྣམ་པར་སྨིན་བྱེད་ཀྱི་ལས་ཀྱི་སྤྱི་མཐུན་གྱི་ལས་ཀྱི་ཆ་ཤས་ཀྱི་ནང་ན་སོ་སོའི་ལས་ཀྱི་ཆ་ཤས་ཅིག་ཡོད་པ་ཡིན་ཙང་རང་ལ་དབང་བའི་གླིང་བཞི་རི་རབ་ཉི་ཟླ་བཅས་པ་ཅིག་ཡོད་དགོས་རེད། རང་ལ་དབང་བའི་གླིང་བཞི་རི་རབ་ཉི་ཟླ་བཅས་པ་ཅིག་ཡོད་པ་ཡིན་ན་དེ་སུ་ལ་ཕུལ་ཕུལ་སོ་སོའི་དབང་ཆ་རེད་མ་གཏོགས་སུ་གང་ལ་སྐད་ཆ་དྲིས་དགོས་ཡ་གལ་ཡོད་མ་རེད། དེ་ནང་བཞིན་ང་རང་ཚོའི་མིག་གི་དབང་པོའི་ཡུལ་དུ་གྱུར་པ་དང་རྣ་བའི་དབང་པོའི་ཡུལ་དུ་གྱུར་པའི་འདོད་པའི་ཡོན་ཏན་དེ་ཚོ་ཚང་མ་ལོ། ང་ཚོས་ག་འདྲས་བྱས་ནས་རང་རང་སོ་སོའི་དབང་པོའི་སྤྱོད་ཡུལ་དུ་ཚོར་བ་བདེ་སྡུག་གི་རྒྱུ་རྐྱེན་བྱེད་ཐུབ་པ་རེད། དེ་བྱེད་ཐུབ་ཡ་དེ་རང་རང་སོ་སོའི་ལས་ཀྱི་ཆ་ཤས་ཅིག་གིས་ཕུལ་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་རེད་པ། དེ་འདྲ་ཡིན་ཙང་། ཕུལ་ཡ་ཡོད་རེད། བཞེས་རོགས་གནང་ཟེར་ཡ་ཡོད་རེད། ད་དེ་ས་བཅད་གསུམ་པ་དེ་འགྲིག་པ་བྱེད། ད་རྩ་བའི་རྩ་བའི་ས་བཅད་གཉིས་པ་དེ་རེད། རང་གི་ལུས་དབུལ་བ་ཟེར། བདག་པོས་མ་བཟུང་བའི་རྫས་མཆོད་པ་ཟེར་དེ་འགྲིག་པ་བྱེད། དེ་ནང་གསེས་དེ་འགྲིག་པ་བྱེད། ད་དེ་ས་བཅད་གཉིས་པ་རང་གི་ལུས་དབུལ་བ་ཟེར་དེ། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བྱེད། ལུས་ཀུན་ཟེར་དུས་སྐབས་ལ་ལུས་མང་པོ་ཡོད་པའི་བཟོ་འདྲ་ཅིག་ཕྲན་བུ་མི་བདེ་བ་རེད་འདུག་ཨང་། གཏན་དུ་དབུལ་བར་བྱེད། སེམས་དཔའ་མཆོག་རྣམས་བདག་ནི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་གུས་པས་ཁྱེད་ཀྱི་འབངས་མཆི་བར་བགྱི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་འཇིག་རྟེན་ཕན་པར་བྱེད། སྔོན་གྱི་སྡིག་ལས་ཡང་དག་འདའ་བྱེད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། དེ་ནི་ལུས་དབུལ་བའི་བྱ་བ་དེ་རེད། བདག་གི་ལུས་རྣམ་པ་ཀུན་ཏུ། བདག་གི་ལུས་ནི་ཀུན་ཏུ། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། དེ་ད་ཚིག་འགྲེལ་རྒྱག་པའི་སྐབས་ལ་ཡ། ལུས་ཀུན་ཞེས་པ་དེ་བདག་གི་ལུས་འདི་དུས་རྣམ་པ་ཀུན་ཏུ། མཚམས་རེ་ཕུལ་མཚམས་རེ་མ་ཕུལ་བ་དེ་འདྲ་མ་ཡིན་པ། དུས་རྣམ་པ་ཀུན་ཏུ་གཏན་དུ་ཕུལ་གྱི་ཡིན་ཟེར་ཡ་དེ་རེད། བདག་ལ་བརྩེ་བ་ལྡན་པའི་མཆོད་པའི་ཡུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ངའི་ལུས་འདི་བཞེས་རོགས་གནང་། ཕུལ་དགོས་པ་ག་རེ་རེད་ཟེར་ན། ཁྱེད་ཀྱི་འབངས་སུ་མཆི་ཞིང་བཀའ་བཞིན་སྒྲུབ་པར་བྱ་ཡ་དོན་དག་ཡིན། ཕུལ་ནས་བྱ་བ་ག་རེ་བྱེད་ཀྱི་ཡིན་ཟེར་ན། ཁྱོད་ཀྱིས་ཡོངས་སུ་བཟུང་ནས་འཇིགས་པ་ཐམས་ཅད་དང་བྲལ་བའི་སྐྱབས་ལ་བརྟེན་པས། སྲིད་པ་ན་འཇིགས་ཤིང་། སྲིད་པ་ན་མི་འཇིགས་ཤིང་འཇིགས་པ་དང་བྲལ་ནས་སེམས་ཅན་ལ་ཕན་པར་བྱེད་པ་དང་། ད་ཁ་སང་དཔའ་ལ་བརྟེན་ན་འཇིགས་པ་ཆེན་པོ་ལྟར་ཟེར་ཡོད་པ་དེ་ནང་བཞིན། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱིས་སྐྱབས་འོག་ལ་ང་ཚུད་པ་བྱས་ནས། གནས་སྐབས་ཀྱི་བར་ཆད་ལ་སོགས་གང་ཡང་མི་འཇིགས་པ། དེ་ལ་བརྟེན་ནས་སེམས་ཅན་གྱི་དོན་གང་ཐུབ་ཐུབ་སྒྲུབ་ཀྱི་ཡིན། ད་ག་ནང་བཞིན་སྔར་བསགས་པའི་ལས་ངན་པ་དེ་ཚོ་ཡང་དག་པར་བྱེད་ཀྱི་ཡིན། སྔོན་གྱི་སྡིག་ལས་ཡང་དག་འདའ་བགྱི་ཞིང་། སྔས་མ་བསགས་བཞག་པའི་ཡང་སྡིག་པ་དེ་ཚོ་ལས་ཡང་དག་འདའ་བ་ཟེར་དེ་བཤགས་པ་བྱས་ནས་དག་པར་བྱེད་ཡ་དང་། སླར་མི་བྱེད་ཡ་སྡོམ་སེམས་བསྟེན་ཡ་འོ་དེ་རེད། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། སྔོན་བྱས་ཟིན་པ་དེ་བྱས་ཏེ་བཤགས་པས་དག་པར་བྱེད། ད་སྡིག་པ་གཞན་མ་འོངས་པ་ལ་བྱེད་ཀྱི་མེད་ཟེར་འདུག་ཁས་བླངས་པ་དེ། དེ་ཡང་དངོས་སུ་བྱས་ན། སྡིག་པ་བཤགས་པ་དང་། འབྱུང་འགྱུར་སྡིག་པ་གཞན་མི་བྱེད་ཟེར་ཡ་དེ། སྐབས་འདིར་མཆོད་པའི་མཉམ་དུ་ལ་ག་རེ་སླེབས་དགོས་པ་རེད་ཟེར་ན། སྒྲུབ་པའི་མཆོད་པ་ཟེར་ཡ་དེ་རེད། སྒྲུབ་པའི་མཆོད་པ་ནང་ལ། འབྱུང་འགྱུར་གྱི་ས་ལམ་གྱི་རྟོགས་པ་དེ་ཚོ་ཡང་ཕུལ་ཆོག་ཡ་ཡོད་རེད། ང་ཚོ་ནམ་རྒྱུན་མདོ་ལུགས་ནས་དད་པ་རྒྱ་མཚོ་ཟེར་འདོན་ཀུན་དད་པ་རྒྱ་མཚོ་ཆོས་ཀུན་ནས་ཕྱིན་ཟེར་དུས་དེ་ཚོ་གང་ག་ལོ་སྒྲུབ་པའི་མཆོད་པ་ཟེར་དེ་རེད་བ། ད་ལྟ་མེད་པ་ཡིན་ནའི་རྗེས་མ། དངོས་བཤམས་ཡིད་སྤྲུལ་ཡིད་ཀྱི་རྒྱ་མཚོ་དངོས་སྲིད་ནམ་མཁའ་ལས་འོངས་ཆོས་ཟེར་དེ་ཚོ་ཡང་འབྱུང་འགྱུར་གྱི་ས་ལམ་གྱི་རྟོགས་པ་དེ་ཚོ་ཡང་སྒྲུབ་པའི་མཆོད་པའི་ངོ་བོ་ལ་ཕུལ་རེད། ད་ད་གིན་ཐོག་མའི་རང་གི་ལུས་དབུལ་བའི་རྗེས་ལ་གསུམ་པ་དེ་ག་རེ་ཡོད་ཟེར་ན། བློས་སྤྲུལ་པའི་མཆོད་པ་ཟེར་དེ་རེད། ད་བློས་སྤྲུལ་པའི་མཆོད་པ་གསུམ་པ་བློས་སྤྲུལ་པའི་མཆོད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར། བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་དེ། མཆོད་པའི་སྐབས་ལ་རྟག་ཏུ་ཡོང་ཡ་ཅིག་རེད། བཟང་སྤྱོད་སྨོན་ལམ་གྱི་ནང་ལོགས་ལ་དེ་དབྱེ་བ་དེ་ཕྱེ་ཡོད་རེད། བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཅན། ད་བླ་ན་ཡོད་པའི་མཆོད་པ་དེ་ལ་ས་བཅད་ཀྱི་ནང་གསེས་ཀྱི་དབྱེ་བ་ཕྱེ་དུས་སྐབས་ལ་12ནས་ཕྱེ་བ་རེད། ཁྲུས་བྱས། ན་བཟའ་བྱས། རྒྱན་བྱས། བྱུག་པ་བྱས། མེ་ཏོག་བྱས། སྤོས་བྱས། ཞལ་ཟས་བྱས། སྣང་གསལ་བྱས། གཞལ་མེད་ཁང་བྱས། གདུགས་བྱས། རོལ་མོ་བྱས། མཆོད་པའི་རྣམ་པ་རྒྱུན་མི་འཆད་པར་བྱིན་གྱིས་བརླབས་པ་ཟེར་ཡ་དེ། དེ་ཡང་དེ་གནས་ཚུལ་ལོགས་ཀ་ཅིག་རེད། འོ་དེ་ཅི་གང་ག་བརྩིས་པའི་བློས་སྤྲུལ་པའི་མཆོད་པ་ལ་ཡ། བློས་སྤྲུལ་པའི་མཆོད་པའི་ནང་ནས་བླ་ན་ཡོད་པའི་མཆོད་པ་དེ་ལ་ཡ། ནང་གསེས་ཀྱི་དབྱེ་བ་12། ད་འདི་ནང་གསེས་ཀྱི་དབྱེ་བ་དེ་ཚོ་བློ་ལ་ངེས་ཁག་པོ་ཡོད་ན། གཅིག་གི་ནང་ལ། ས་བཅད་གཅིག་གི་ནང་ལ་བླ་ན་ཡོད་པའི་མཆོད་པ་ཟེར་ད་ག་རང་ནང་ལ་འདུས་པ་བྱས་ནས་མི་འགྲིག་པ་གང་ཡང་མི་འདུག་བ། སྤྱིར་བཏང་སྔགས་སྐབས་ལ་ཡིན་ནའི་རེད། འདི་འདྲའི་སྐབས་ལ་ཡ་མཆོད་པའི་རིགས་དེ་བྱས་ཏེ། རྒྱ་གར་གྱི་ཡུལ་གྱི་གོམས་པའི་གཤིས་ལུགས་དང་བསྟུན་ནས། སྐབས་དེ་དུས་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ཡིན་ནའི་རེད། ད་བསྟན་བཅོས་འདི་བརྩམས་པའི་སྐབས་ལ། ཡུལ་ཤུལ་ལ་ཡ་མཆོད་པ་འབུལ་སྟངས་ག་འདྲ་ཡོད་པ་ནང་བཞིན་མར་པར་བྲིས་བཞག་པ་མང་པོ་རེད། སུ་རེད་ཅེས་གསུངས་འདུག་བ། སངས་རྒྱས་བོད་ལ་ཕེབས་ཡོད་པ་ཡིན་ན། མཆོད་པའི་ནང་ལ་རྩམ་པ་དེ་ཡིན་གཅིག་མིན་གཅིག་ཡོད་དགོས་ཡོད་མདོག་ཁ་པོ་རེད། བྱས་ཙང་རྒྱ་གར་ལ་ཕེབས་པ་ཡིན་ཙང་རྩམ་པ་དེ་མཆོད་པའི་ནང་ལ་སླེབས་མི་འདུག་ད་དེ་ཅི་བྱས་ན་མཁས་པའི་བཞད་གད་ཀྱི་གཏམ་རབ་ཅིག་རེད་བ། ཡིན་ནའི་ད་ལྟ་ང་ཚོའི་སྔགས་སྐབས་ལ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ཟེར་ཡ་བྱས་ཏེ་རྒྱ་གར་གྱི་ཡུལ་ཆོས་ལ་ཡང་གློ་བུར་བ་ཅིག་སླེབས་སོང་། གློ་བུར་བ་ཟེར་དུས་སྐབས་ལ་སྐུ་མགྲོན་ཟེར་གྱི་རེད། ཨ་ཏི་ཐི། སྐུ་མགྲོན་ཅིག་སླེབས་སོང་ན་དང་པོ་དེ་ཆུ་ཅིག་སྤྲད་ཀྱི་རེད། དེ་ནས་རྐང་པ་བཀྲུ་གི་རེད། ཐག་རིང་པོ་གོམ་པ་བརྒྱབ་ནས་ཡོང་བ་ཡིན་ཙང་སྒོ་འགྲམ་དེ་ལ་བཞག་ནས་རྐང་པ་བཀྲུ་གི་རེད། དེ་ནས་ཡར་ནང་ལོགས་སླེབས་དུས་སྐབས་ལ་མེ་ཏོག་ཅིག་སྤྲད་ཀྱི་རེད། དེ་ནས་ནང་ལོགས་བསྡད་ཚར་སོང་ན་སྤོས་སྤར་གི་རེད། ད་དགོང་དག་ནག་ཁུང་ཆགས་སོང་ན་ཞུན་མར་སྤར་དགོས་རེད། དེ་ནས་ཞལ་ལག་ཕུལ་ཚར་རྗེས་ལ་ཡ་རོལ་ཆ་བཏང་གི་ཡིན་ནའི་རེད། གླུ་ཡི་བླང་གི་ཡིན་ནའི་རེད། ཞལ་ལག་གི་རྗེས་ལ་ག་རེ་ཟེར་བ་དེ། དགའ་སྤྲོའི་དེ་ར་ཏུ་སི་མ་བྱེད་སྟངས་ར་བྱེད་པ་རེད་པ། འོ་དེ་གཞི་བཟུང་བྱས་ནས་ང་རང་ཚོའི་ཉེས་སྤྱོད་རོལ་མོ་དེ་ཚོས་དེ་འདྲ་ཞིག་ཡོང་གི་འདུག་བ། དེ་ནས་ཆུ་བཞི་བྱེད་དུས་སྐབས་ལ། བསང་གཏོར་དང་ཞལ་བསིལ་དེ་ཚོ་ཡང་རྒྱུན་ལྡན་གྱི་འགྲུལ་པ་སྣེ་ལེན་བྱེད་སྟངས་ཀྱི་ཆ་ཤས་ལ་ཡོད་པ་དེ་འདྲ་རེད། རྒྱ་གར་ལུང་པ་ཁོ་རང་ཚ་བ་ཆེན་པོ་ཡིན་ཙང་། གུས་ཞབས་བྱེད་ཡ་དང་སྣེ་ལེན་བྱེད་པའི་སྐབས་ལ། སྐུ་ཁྲུས་གསོལ་ཡ་དེ་གལ་ཆེན་པོ་བརྩི་དགོས་པ་རེད། བྱས་ཙང་ད་འདིའི་སྐབས་ལ་ཁྲུས་ག་རེ་ཟེར། འདིའི་སྐབས་ལ་མཆོད་པ་12ཀྱི་ནང་ལ་ཁྲུས་དེ་དང་པོ་དེ་བཞག་འདུག་ཨ། རྔུལ་ནག་ཚིལ་ཚིལ་བྱས་ཡོང་པའི་སྐབས་ལ་ངས་དང་པོ་དེ་ཁྲུས་བྱེད་ཡ་བྱེད། དེ་ནས་ན་བཟའ་རྙིང་པ་དེ་ཚོ་ཕར་ཕུད་ནས། ད་ལ་ཡོད་པའི་ན་བཟའ་རྙིང་པ་ཚོ་ཕར་ཕུད་ནས་ན་བཟའ་གསར་པ་བཟོ་ཡ་བྱེད། དེ་ནས་རྒྱན་ཕུལ་ཡ་བྱེད། དེ་ནས་མེ་ཏོག་དང་བྱུག་པ་དང་ད་དེ་ཚོ་གོ་རིམ་པས་བྱས་ནས་མར་ཡོང་ཡ་བྱེད་རེད་པ། དེ་ནས་མཐའ་མ་དེ་ལ་བཞུགས་ས་ཁང་པ་གཞལ་མེད་ཁང་འབུལ་བ། དེ་ནས་ཕྱི་ལོགས་འགྲོ་དུས་སྐབས་ལ། གདུགས་ལ་སོགས་པ་ཕུལ་བ། དེ་ནས་རོལ་མོ། དེ་མཆོད་པའི་རྣམ་པ་རྒྱུན་མི་འཆད་པ་བྱིན་གྱིས་བརླབས་པ་བྱས་ནས་ད་དེ་རྣམས་ལ་རྒྱུ་12འདུག་བྱས་ནས་བགྲངས་ཡོད་རེད། ད་དང་པོ་ཁྲུས་དེ་རེད། ཁྲུས་དེ་ལས་ས་བཅད་རྣམས་བྱས་པ་ཡིན་ན་ས་བཅད་གསུམ་ལ་ཕྱེ་ནས་ཁྲུས་ཁང་བྱས། ཁྲུས་གསོལ་བའི་ཚུལ་བྱས། སྐུ་ཕྱི་བའོ། དང་པོ་ཁྲུས་ཁང་བསྐྱེད་དགོས་ཡ་དེ་རེད། ང་ཚོ་ད་མོས་པ་ཡིད་བྱེད་ཀྱི་སྒོ་ནས་ཕུལ་གྱི་ཡོད་པ་ཡིན་ཙང་། ཁྲུས་ཁང་ད་དཀྱིལ་འཁོར་བསྐྱེད་པ་ནང་བཞིན་གཞལ་ཡས་ཁང་བསྐྱེད་པ་ནང་བཞིན་ཁྲུས་ཁང་བསྐྱེད་ཡ་རེད། དཔེར་ན། ང་ཚོགས་ཞིང་རབ་དེ་འདྲ་བསྒོམ་པའི་སྐབས་ལ་ཡིན་ནའི། ཁྲོམ་ཚོགས་དང་ཐོག་བརྩེགས་ག་འདྲས་བྱུང་ནས་ཚོགས་ཞིང་བཞུགས་ས་དེ་རང་གི་མདུན་གྱི་ནམ་མཁའ་ལ་ཏོག་ཙམ་མཐོ་པོ་ཅིག་ལ་བཞུགས་དགོས་རེད་པ། ཡིན་ནའི་ཚོགས་ཞིང་སྤྱན་དྲངས་ནས་དམ་ཚིག་པ་དང་འགུགས་གཞུག་བསྟིམ་གསུམ་བྱས་ཚར་རྗེས་དང་ལམ་སང་ཁྲུས་གསོལ་བྱེད་ཀྱི་འདུག་པ། ད་ཁྲུས་གསོལ་བྱེད་དུས་ཁྲུས་ཁང་ཟུར་དུ་བཅད་ནས། མདུན་གྱི་ནམ་མཁའ་ལ་བཞུགས་པའི་ཚོགས་ཞིང་གི་ལྷ་ཚོགས་དེ་བྱས་ཏེ་ཁྲུས་ཁང་ནང་ལ་མར་གདན་འདྲེན་ཞུ་གི་རེད། ཁྲུས་ཁང་ནང་ལ་མར་གདན་འདྲེན་ཞུས་ནས་སྐུ་ཁྲུས་གསོལ། སྐུ་ཁྲུས་གསོལ་བྱས་དུས་ལ་ན་བཟའ་རྙིང་པ་བྱས་ཚུར་བསྡུས། ན་བཟའ་གསར་པ་ཚུར་ཕར་ཕུལ། འདུག་ཟིན་གཞི་ནས་ཡང་ཚོགས་ཞིང་གི་སྔར་བསྐྱེད་པའི་རྟེན་གནས་དེ་ལ་ཡར་གཤེགས་སུ་བྱེད་ཀྱི་འདུག་འོ་དེ་སུ་རབ་རེད། ཁྲུས་ཁང་ག་འདྲ་བྱེད་དགོས་རེད་ཟེར་ན། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་གཡུ་ལྕགས་བླ་རེས་བྲིས་པར་འདོད། སྐུ་ཁྲུས་འབུལ་ཡུལ་གྱི་མཆོད་པའི་ཡུལ། ད་དཔེར་ན་ཚོགས་ཞིང་ར་བ་ཡིན་ན། ཁ་ཤས་ད་ཀུན་འདུས་ནོར་བུ་ལུགས་བྱས་ནས་གཅིག་མ་གཏོགས་མེད་པ། དགའ་ལྡན་ལྷ་བརྒྱ་མའི་བཟོ་ར་བ་ཡིན་ན་གསུམ་མ་གཏོགས་མེད་པ། ད་བླ་མ་མཆོད་པའི་ཚོགས་ཞིང་དང་ལམ་རིམ་ཚོགས་ཞིང་ར་བ་དེ་འདྲ་ཡིན་ན་ད་བརྒྱ་ཕྲག་ཁ་ཤས་ཡོད་རེད་པ། བརྒྱུད་གསུམ་གྱི་བླ་མ་དང་དེ་ནས་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ད་སྐུ་ཁྲུས་འབུལ་ཡག་གི་མཆོད་པའི་ཞིང་ག་ཚོད་ཡོད་པ་ནང་བཞིན་གྱི་ཁྲུས་ཀྱི་ཁང་པ་དེ་དེ་གི་རྒྱ་ཆེ་ཆུང་ཅན། ད་ཁྲུས་ཀྱི་ཁང་པ་དེ་དྲི་མ་ཧ་ཅང་གི་ཞིམ་པོ་ཡོད་པ། འོག་གི་ས་གཞི་དེ་ཤ་གི་གཙང་མ། ཤེལ་གྱི་ས་གཞི། གསལ་པོ། གསལ་བ་དང་འོད་འཚེར་བ། ལྟར་ཞེས་པ་དེ་བཀྲམ་པའི་སྐད་ཆ་རེད། སེར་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 ལྟར། ཡང་དེ་ཡིས་ཧ་ཅང་གི་འཇམ་པོ་བྱས་ནས་འདྲེད་བརྡར་ཤོར་ཡ་དེ་འདྲ་བྱས་པ་ཡིན་ནའི་སྐུ་ཁྲུས་གསོལ་དུས་སྐབས་ལ་འདྲེད་བརྡར་ཤོར་ཡ་ཉེན་ཁ་རེད། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། ད་དེ་ཐོག་ཡོད་དུས་སྐབས་ལ་ཀ་བ་དགོས་པ་རེད་པ། ཀ་བ་དེ་ཚོ་རིན་ཆེན་འབར་བའི་ཡིད་འོང་བའི་ཀ་བ་དེ་འདྲ་ཡོད་བྱས། ད་གང་གི་ཐོག་དེ་བླ་རེ་རེད། མུ་ཏིག་གཡུ་ལྕགས་བླ་རེས་བྲིས་པ་དེར། མུ་ཏིག་གིས་བརྒྱན་པའི་རས་ཀྱི་བླ་རེ་ཟེར་དུས་སྐབས་ལ་ད་གུར་གྱི་བཟོ་འདྲ་ཅིག་རེད། གུར་ཟེར་ཡ་དེ་ཡར་སྦུག་སྦུག་བྱས་ནས་ཕུབ་ཡ་ཅིག་རེད་པ། ཁ་ཐུག་ལ་ཕུབ་ཡ་དེ། དེ་རིང་སང་ཉིན་ཕལ་སྐད་ལ་ཡ། ཤ་མི་ཡ་ན་ཡིན་ཟེར་གྱི་འདུག་ཨ། འདུག་ཟེར་ནས་ཁ་ཐུག་ལ་ཕུབ་ཡ་དེ་བླ་རེ་ཟེར་རེད། སྲུང་འཁོར་སྒོམ་མཁན་ཚོས་མཁྱེན་གྱི་རེད་པ། རྡོ་རྗེ་ས་གཞི་ར་བ་གུར་བླ་རེ་མེ་རི་དང་བཅས་པ། གུར་ཟེར་ཡ་དེ་ སྒང་ལ་མར་རྡོག་རྡོག་ཅིག་ཕུ་ཡ་བྱས། ཨ་ནི་དེ་དུ་སི་ལིང་གི་བཟོ་འདྲ་ཚུར་ཁ་ཐུག་ལ་བྱས་དེ་ལབ་རི་ཟེར་བ། འོ་འདུག་ཅེས་མུ་སྟེགས་ཡུལ་གྱི་ལབ་རི་བྲིས་པ་དེར། དེ་ཡི་ཁྲུས་ཀྱི་ཁང་པ་བཅས་པ་བྱས། ད་ཁྲུས་ཀྱི་ཁང་པ་དེ་འདྲས་ཅིག་བཅས་པའི་རྗེས་ལ། ཨ་ནི་མཆོད་པའི་ཡུལ་རྣམས་ཁྲུས་ཀྱི་ཁང་པའི་ནང་སྤྱན་དྲངས་ནས། ད་གཉིས་པ་ཁྲུས་གསོལ་དངོས་འདི་ག་འདྲས་བྱེད་ན། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་མཆོད། ཡིད་འོང་ལེགས་པར་བཀང་བའི་བློ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་བཞིན་གཤེགས་དང་སངས་རྒྱས་རྣམས་དང་ཟེར། ད་སངས་རྒྱས་ཀྱི་སྲས། ཀུན་ཏུ་བཟང་པོ་ལ་སོགས་པའི་རྒྱལ་སྲས་དེ་ཚོ་བྱས། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་མཆོད། རིན་པོ་ཆེའི་བུམ་པ་མང་པོ། དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྤོས་ཀྱི་ཆུས་གང་བསྡད་པ། སྤོས་ཀྱི་ཆུ་ཟེར་ཡ་དེ། དྲི་ཞིམ་པོས་བརླན་པར་བྱེད་པའི་དྲི་ཞིམ་པོས་བསྒོས་པའི་ཆུ་དེ་ཚོ་ལ་ཡ་སྤོས་ཀྱི་ཆུ་ཟེར་ལབ་དགོས་རེད། འོ་དེ་འདྲའི་གི་སྤོས་ཀྱི་ཆུས་གང་བ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་མཆོད། ཡིད་འོང་ལེགས་པར་བཀང་བ། བློ་དང་ནི་རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། ད་ཁྲུས་པའི་ཁྲུས་ལྭ། ང་ཚོ་སྔགས་སྐབས་ལ་ཡང་དབང་བསྐུར་བའི་སྐབས་ལ་མཆོད་པའི་ལྷ་མོ་དེ་ཚོས་ཁྲུས་གསོལ་གྱི་རེད་བ། ད་ཐེངས་དེ་ཡིན་ནའི་རེད། གང་ག་ལོ། འོ་དེ་ནང་བཞིན་བྱས་ནས་ཁྲུས་གསོལ་མཁན་གྱི་མཆོད་པའི་ལྷ་མོའམ་ཡང་ན་ད་ཁྲུས་བྱ་བ་བྱེད་མཁན་གྱི་གང་ཟག་དེ་ད་ཁྲུས་ཆོག་གི་རེད། དེ་འདྲའི་གི་ཡིད་འོང་ལེགས་པར་བཀང་བ་དེ་བྱས་ཏེ། དེ་ཡང་པའི་ཁ་ཁ་དེ་འདྲའི་མ་ཡིན་པ། བློ་དང་རོལ་མོ་དང་ཆབས་ཅིག་ཏུ་ཨ་ནི་སྐུ་ཁྲུས་གསོལ་བྱས། ད་གསུམ་པ་སྐུ་ཕྱི་བ་དེ་རེད། སྐུ་ཁྲུས་གསོལ་བའི་རྗེས་ལ་ཡང་སྐུའི་དྲི་མ་ཐམས་ཅད་དག་པའི་མོས་པ་བྱས། སྤྱིར་བཏང་སངས་རྒྱས་དང་ས་གནས་བྱང་ཆུབ་སེམས་དཔའ་ཚོ་ལ་ཡང་། སངས་རྒྱས་ལ་ནི་བཤད་མི་དགོས་པ་བྱས། ས་མཐོན་པོར་ཕེབས་པ་ཚོ་ལ་ཡང་ལུས་ལ་དྲི་མ་མནམ་མི་འབྱུང་ཟེར་ནས་དྲི་མ་འཁྲུ་ཡ་གང་ཡང་ཡོད་མ་རེད། ཡིན་ནའི་རང་གི་བསོད་ནམས་ཀྱི་ཚོགས་གསོག་པའི་ཕྱིར་དང་། ཁྲུས་གསོལ་བ་ལ་བརྟེན་ནས་རང་རྒྱུད་ཀྱི་སྒྲིབ་པ་དག་པའི་ཆེད་དུ། ང་ཚོ་ནམ་རྒྱུན་ཁྲུས་གསོལ་བཏང་དུས་ག་ལབ་ཀྱི་ཡོད་པ། རྒྱལ་བའི་སྐུ་ལ་སྒྲིབ་པ་མི་མངའ་ཡང་། སེམས་ཅན་ལུས་ཀྱི་སྒྲིབ་པ་སྦྱང་སླད་དུ། རྒྱལ་བའི་སྐུ་ལ་ཁྲུས་བྱ་འདི་གསོལ་བས། སེམས་ཅན་ལུས་ཀྱི་སྒྲིབ་པ་དག་གྱུར། སངས་རྒྱས་ཀྱི་སྐུ་ལུས་ལ་ཡང་དག་ཡག་གི་དྲི་མ་ཡོད་མ་རེད་དེ། སེམས་ཅན་རྣམས་ཀྱི་ལུས་ཀྱི་དྲི་མ་སྦྱང་བའི་ཆེད་དུ། ལུས་ཀྱི་སྡིག་སྒྲིབ་སྦྱང་བའི་ཆེད་དུ། སངས་རྒྱས་ལ་སྐུ་ཁྲུས་ཕུལ་གྱི་ཡོད། རྒྱལ་བའི་གསུང་ལ་འགག་པ་མི་མངའ་ད་དེ་དེ་རེད། འདུག་ཟིན་དུ་དེ་འདུག་སེ་རེད། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། ད་དེ་གསུམ་པ་ས་བཅད་གསུམ་པ་ཕྱི་བ་དེ་རེད། མཚུངས་པ་མེད་པའི་གོས་ཟེར་དེ་ལྷ་ཡི་གོས་ཁྱད་པར་ཅན། སྲབ་པ་འཇམ་པ་ཡང་བ། སྲབ་འཇམ་ཡང་བ་ལྷ་ཡི་གོས་ཟེར། ལྷ་ཡི་གོས་ཁྱད་པར་གསུམ་ལྡན་ཚིག་རེད། སྲབ་པ་དེ་གོས་གཅིག་ཆེན་པོ། ལུས་ཐམས་ཅད་ལ་འདང་ཡས་བྱིན་པ་ཡིན་ནའི་ཚུར་འདུག་རུག་རུག་བཟོས་ནས་ཉར་བ་ཡིན་ན་ལག་པའི་ནང་ལ་ཚུད་འགྲོ་ཡ་ཅིག་སྲབ་པ། ཨ་ནི་འཇམ་པ། ལྗིད་ཁོག་མེད་པ་ཡང་། སྲབ་པ་འཇམ་པ་ཡང་བ་བྱས། ད་དེའི་ཁྱད་ཆོས་བཞི་པ་དེ་ག་རེ་རེད་ཟེར་ན། ཚ་བ་ཡོད་དུས་སྐབས་ལ་བསིལ་པོ་བྱེད་ཐུབ་མཁན། གྲང་མོ་ཡོད་དུས་སྐབས་ལ་དྲོ་པོ་བྱེད་ཐུབ་མཁན། འོ་དེ་འདྲའི་ཅིག་ལ་ཡ་ལྷ་ཡི་གོས་ཟེར་ལབ་དགོས་རེད། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པས། མཚུངས་པ་མེད་པའི་གོས་སྲབ་འཇམ་ཡང་བ། སྲབ་འཇམ་ཡང་བའི་ཡོན་ཏན་ལྡན་པ་དེ་འདྲས་ཅིག་གཙང་མ་ཅིག་གིས། གཙང་མ་ཡིན་པ་ཙམ་དུ་མ་ཟད་པའི་དྲི་ཞིམ་པོས་བསྒོས་བཞག་པ་ཅིག་གིས་སྐུ་ཕྱི་གི་ཡིན། སངས་རྒྱས་ཡིན་པ་ཡིན་ན་སྐུ་གཟུགས་ལ་དེ་ཡིས་མི་ཆགས་པ་རེད། ག་རེ་ཟེར་དགོས་རེད། ཆུ་ལ་སོགས་པ་མི་ཆགས་པ་རེད། ཁྲུས་གསོལ་བའི་རྗེས་ལ་ཡང་ཆུ་ལྷག་མ་དེ་བྱས་ཏེ་གནས་ལྔ་ལ་ཡར་འདོན་འགྲོ་རེད། ཐིག་ལེ་ཐིག་ལེ་བྱས་ནས། བྱས་ཙང་ང་ཚོ་ནམ་རྒྱུན་ཁྲུས་གསོལ་བཏང་པའི་རྗེས་ལ་ཡང་། གཙང་ལ་དྲི་རབ་བསྒོས་པའི་སྐུ་ཞིག་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ཀཱ་ཡ་ཨཱཿ་བྱས་ནས་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱཿ་བྱས་ནས་དེའི་གནས་ལྔ་ལ་ཡ་ཕྱི་རས་དེ་རིག་པ་ཙམ་གྱིས་ ཆོས་ལྷག་མ་ཚེ་གང་ག་ལེན་ཐུབ་ཀྱི་འདུག་ཨ། འདུག་སེ་རེད། ཀ་ཡ་བི་ཤུ་དྷ་ན་ཡིན་སྭཱ། གཟུགས་རྣམ་པར་དག་པར་གཞི་ཚུགས་ཟེར་ཡག་བཟོ་ཆགས་ཀྱི་འདུག་ཨ། འདུག་སེ། ད་དེའི་རྗེས་ལ་ཐོག་མའི་ས་བཅད་གཉིས་པ་ན་བཟའ་ཕུལ་བ་དེ་རེད། ཐོག་མའི་ས་གཉིས་པ་བྱས་པ་12ཀྱི་ནང་ནས་ཁྲུས་བྱས། ཁྲུས་ཀྱི་རྗེས་ལ་ན་བཟའ་བྱས། ད་ན་བཟའ་དེ་ལ་ཡ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི་ན་བཟའ་ཤིན་ཏུ་བཀྲ་ཤིས་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། དེ་ཡན་ཆད་ཀྱི་ན་བཟའ་ཕུལ་བ་དེ་བྱས། ད་ན་བཟའ་ཕུལ་བའི་སྐབས་ལ་ཁྲུས་གསོལ་འབུལ་ཡུལ་གྱི་མཆོད་གནས་གང་དང་གང་ཡིན་པ་དེས་དེ་མཚུངས་པའི་ན་བཟའ་ཅིག་ཕུལ་བ་རེད། བླ་མ་ལྟ་བུ་དང་མཆོག་གི་སྤྲུལ་སྐུ་མཛད་པ་ཅན་ལྟ་བུ་ཡིན་ན་ཆོས་གོས་རྣམ་གསུམ་ཕུལ་ཡ་བྱས། ལོངས་སྐུ་ལྟ་བུ་ཡིན་ན་ཨ་ནི་དར་གྱི་ན་བཟའ་སྟོད་གཡོགས་དང་སྨད་གཡོགས་ལ་སོགས་ཕུལ་ཡ་བྱས། ཨ་ནི་ད་ག་ནང་བཞིན་རྒྱན་དང་དེ་ཚོ་ཡང་དེ་དང་མཚུངས་པ་བྱས། མཆོག་གི་སྤྲུལ་སྐུ་མཛད་པ་ཅན་ཡིན་ན་རྒྱན་ཡོད་མ་རེད། ད་གསུམ་པ་རྒྱན་ཕུལ་བ་དེ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་ཟེར་ཏེ་གོས་འབུལ་བ་དེ་འགྲིག་པ་བྱས། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་སྦྱིན་པར་བྱེད། ད་རྒྱན་གྱི་མཆོག་བརྒྱ་ཕྲག་ཞེས་པ་དེ་མང་ཚིག་རེད། དེ་ནང་ལ་གྲངས་ཀ་གཅིག་ནས་བརྩིས་པའི་བརྒྱ་ལ་བརྒལ་སྲིད་ཀྱི་ཡོད་མ་རེད། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་སྦྱིན་པར་བྱེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སོགས་ཀྱི་ནང་ལོགས་ལ་ཉེ་བའི་སྲས་ཆེན་གཞན་པ་སུ་དང་ནི་ད་གང་ག་ཚུད་འགྲོ་བ་རེད། འདུག་བྱས། དེ་ན་བཟའ་དང་རྒྱན་ཕུལ་བ་དེ་འགྲིག་བྱས། ད་ལྟ་འདིའི་སྐབས་ལ་འཕགས་པ་ཀུན་བཟང་འཇམ་དབྱངས་དང་ཟེར་སྐབས་ཟུར་དུ་མཚན་སྨོས་ཡ་དེ་ག་རེ་ཟེར་ན། རྒྱན་ཕུལ་བའི་ཡུལ་དེ་ལྷ་ཡི་རྣམ་པ་ཅན། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་སོགས་རབ་ཡིན་ན་རྒྱན་ཕུལ་ཡ་གང་ཡང་ཡོད་མ་རེད་པ། འོ་འདུག་སེ། ད་དེའི་རྗེས་ལ་ཡང་བྱུག་པ་ཕུལ་བ་དེ་རེད། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བྱེད། གསེར་གཙང་མ་བྱི་དོར་བྱས་པ་ནང་བཞིན། དྲིས་སྟོང་གསུམ་ཐམས་ཅད་ཁྱབ་ཐུབ་པ། སྟོང་གསུམ་ཞེས་པ་དེ་འཇིག་རྟེན་ཁམས་ཀྱི་ཚད་ཅིག་རེད་པ། སྟོང་དང་པོའི་འཇིག་རྟེན་གྱི་ཁམས། སྟོང་གཉིས་པའི་འཇིག་རྟེན་གྱི་ཁམས། སྟོང་གསུམ་པའི་འཇིག་རྟེན་གྱི་ཁམས། སྟོང་གསུམ་པའི་འཇིག་རྟེན་གྱི་ཁམས་ད་རྒྱ་ཆེ་ཤོས་རབ་ཅིག་རེད། གླེང་གཞི་རེད། ད་སྟབས་བདེ་པོ་བྱས་ཞུས་པ་ཡིན་ན། རྙོག་དྲ་གང་ཡང་མེད་པ་སྟབས་བདེ་ཞུས་ན། ད་ལྟ་ང་ཚོ་བསྡད་ས་གི་གླིང་བཞི་རི་རབ་ཉི་ཟླ་བཅས་པ་དེ་སྟོང་ཕྲག་གཅིག་ལ་ཡ། རི་རབ་སྟོང་ཕྲག་གཅིག་གླིང་བཞི་སྟོང་ཕྲག་གཅིག་ལ་ཡ་སྟོང་དང་པོའི་འཇིག་རྟེན་གྱི་ཁམས་སུ་ལབ་བཞག་ན། དེ་འདྲས་ཀྱི་སྟོང་ཕྲག་གསུམ་ལ་ཡ་སྟོང་གསུམ་གྱི་སྟོང་། ད་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ད་ཞག་ཐག་རིང་པོ་ཆགས་ཚར་བ་རེད་པ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། སྟོང་གསུམ་ཞེས་པ་དེ་ནང་པའི་ཐ་སྙད་ཀྱི་ནང་ལ་ཡང་ཡང་སླེབས་ཡ་ཅིག་རེད། གསེར་སྦྱངས་གཙང་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བྱེད། གསེར་སྦྱངས་གཙང་མ་བྱི་དོར་བྱས་པ། གསེར་གྱིས་བསྐྲུན་པའི། གསེར་སྦྱངས་གཙང་མ་ནས་བསྐྲུན་པའི་གཟུགས་ག་འདྲས་བྱིན་པ་ཡིན་ན་ཡང་། དེ་ལ་རས་འཇམ་པོས་བྱི་དོར་བྱས་པ་ཡིན་ན། ཕྱི་བདར་བཏང་པ་ཡིན་ན་འོད་འབར་ཡོང་གི་རེད། གསེར་གྱི་འོད་དེ་ཡར་འགྲོ་གི་རེད། འོ་དེ་འདྲ་ནང་བཞིན་འོད་འབར་བ་དེ་དག་བྱུག་པར་བྱེད། བྱུག་ཡ་དེ་ག་རེ་རེད་ཟེར་ན་དྲི་རེད། དྲི་ཡི་བྱུག་པ་བྱས་ཏེ་ཕུལ་ཡ་དེ་རེད། ད་ལྔ་པ་མེ་ཏོག་དེ་རེད། འོད་ཆགས་འབར་བ་དེ་དག་སྐུ་ལ་བྱུག་པར་བྱེད། ད་ལྔ་པ་མེ་ཏོག་ལ་ཡ། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ད་མེ་ཏོག་དེ་ལ་སྡོང་བུ་བྱས། སིལ་མ་བྱས། ཕྲེང་བ་བྱས། མཆོད་པ་ཕུལ་སྐབས་ལ་ཡ་རིམ་པ་མི་འདྲ་བ་གསུམ་ཕུལ་སྲོལ་ཡོད་རེད། སྡོང་བུ་དང་བཅས་པ་ཕུལ་བ་ཡིན་ན་ནི་མེ་ཏོག་ཁོག་མ་ནང་ལ་བཙུགས་བཞག་པ་ཡིན་ནའི་རེད། ས་ལ་བཙུགས་བཞག་པ་ཡིན་ནའི་རེད། མེ་ཏོག་གི་སྡོང་བུ་གསོན་པོ་རང་དེ་ལ་ཡང་མེ་ཏོག་ཤར་བསྡད་པ། མེ་ཏོག་གོང་བུ་འོ་དེ་འདྲ་ཡོད་པ། དེ་བྱས་ན་མེ་ཏོག་གི་སྡོང་བུ་དེ་རེད། ད་མེ་ཏོག་སིལ་མ་ཟེར་དུས་སྐབས་ལ་སྡོང་པོ་ནས་ཚུར་བཀོག་ཟིན་པས། སྡོང་པོ་ནས་བཀོག་པ་ཙམ་དུ་མ་ཟད་མེ་ཏོག་གི་ཁོ་རང་སྒྲོམ་གཞི་ནས་ཚུར་བཀོག་བྱས་འདབ་མ་རྐྱང་རྐྱང་བྱས་ནས་སིལ་མ་དུ་བྱས་ནས་གཏོར་ཡག་གི་ལུགས་སྲོལ་ཡོད་རེད་པ། རྒྱ་གར་ནང་ལ་ཡོད་རེད། དེ་ང་ཚོ་བོད་པས་དེ་གཏོར་གི་རེད་པ། ང་ཚོ་སིལ་མ་བྱས། ཕྲེང་བ་ཟེར་དུས་སྐབས་ལ་མེ་ཏོག་རྡོག་རྡོག་ཚུར་བཀོག་ནས་དེ་ཕྲེང་བ་བཟོས་བཞག་མེ་ཏོག་ཕྲེང་བ། ད་མེ་ཏོག་དེ་ལ་ཡ་ཨུཏྤལ། ཨུཏྤ་ལ་ཞེས་པའི་མེ་ཏོག་བྱས། མན་དཱ་ར་བ་ཞེས་པའི་མེ་ཏོག་བྱས། ད་ཨུཏྤལ་དང་མན་དཱ་ར་བ་དེ་ཚོ་ལ་བོད་སྐད་ཅིག་བྱས་ན་ཕལ་ཆེར་ཡོད་རྒྱུ་རེད། ད་པདྨ་དེ་བོད་སྐད་ལ་པདྨ་ཟེར་ལབ་དགོས་རེད། པདྨ་དང་ཀུ་མུད་ཟེར་གཉིས་པོ་དེ་ཆུ་ནང་ལ་ཡོད་པའི་མེ་ཏོག་གཅིག་པ་རེད། མང་ཆེ་བ་དཀར་པོ་རེད། དམར་པོ་རེས་གཉིས་ཙམ་ཡོད་སྲིད་པ་ཅིག་རེད། རེས་གཉིས་ཙམ་རབ་རེད། དམར་པོ་དཀོན་པོ་རེ་ཅིག་ཡོད་རེད། གལ་སྲིད་དམར་པོ་ཡོད་ན། དེ་ཆུ་ནང་ཕྱིན་ནས་བསྡད་ཡ་ཅིག་རེད། བྱས་ཙང་པདྨ་ཞེས་པ་དེ་ཉི་མ་ཤར་ཡོང་དུས་སྐབས་ལ་ཁ་ཕྱེ་ཡ་བྱས། ཉི་མ་ནུབ་འགྲོ་དུས་སྐབས་ལ་ཁ་ཟུམ་འགྲོ་ཡ་ཅིག་རེད། ཀུ་མུད་ཟེར་ཡ་དེ་ཟླ་བ་ཤར་དུས་སྐབས་ལ་ཁ་ཕྱེ་ཡ་དང་ཉི་མ་ཤར་དུས་སྐབས་ལ་ཁ་ཟུམ་འགྲོ་ཡ་ཅིག་འོ་འདུག་ཟེར། དེ་ནས་ཨུཏྤ་ལ་ཟེར་ཡ་བྱས། མེ་ཏོག་མན་དཱ་ར་བ་ཟེར་ཡ་ཚོ་དེ་ཚོ་ད་དེ་དང་དེ་བཞིན་པའི་ད་མེ་ཏོག་རིགས་སྣ་ཚོགས་ཡོད་ཀྱི་རེད་པ། ད་མེ་ཏོག་དེ་ཚོའི་མིང་དེ་ཚོ་ཡང་མང་པོ་ཞེ་དྲག་རེད། ཐུབ་དབང་མཆོད་གནས་རྣམས་མཆོག་ལ་དབུལ་བར་བགྱིའོ། འོ་དེ་གིས་མེ་ཏོག་ཕུལ་ཡ་བྱས། ད་དྲུག་པ་སྤོས་དེ་རེད། སྤོས་མཆོག་ཡིད་འོང་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། སྤོས་དེ་མེ་སྲེག་བཏང་ནས་དེ་དུ་བ་དེ་ལ་ཡ་དྲི་མ་དེ་ཡོང་གི་རེད་པ། བྱས་ཙང་སྤོས་མཆོག་ཡིད་འོང་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས། བདུག་པའི་སྤྲིན་ཚོགས་ཟེར་དུས་སྐབས་ལ། དེ་དུད་པ་བདུག་ཡ་དེ། བསང་བདུག་བཏང་ཟེར་བདུག་ཟེར་དུས་སྐབས་ལ་དུད་པ་བདུག་ཡ་དེ། སྤྲིན་ལྟ་བུ་ཚོགས་རྣམས་ཀྱང་དེ་ལ་འབུལ་བ་ཡིན། བདུག་པའི་སྤོས་མཆོག་ཏུ་ཨ་ཀ་རུ་ལ་སོགས་པ་དང་། ཨ་ཀ་རུ་དང་ཙན་དན་དང་། དེ་ནས་ཤུག་པ་ལ་སོགས་པ་དེ་ཚོ་དེ་བྱས། ད་བདུན་པ་ཞལ་ཟས་དེ་རེད། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡིས། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བྱེད། ལྷ་བཤོས་ཞེས་པ་དེ་ང་ཚོ་བོད་པའི་བསམ་བློའི་ནང་ལ་པགས་ཀྱིས་བཟོས་བཞག་པའི་གཏོར་མ་གཅིག་ཤར་ཡོང་གི་འདུག་ག་དོན་ཅི་རེད་པ། དེ་ང་རང་ཚོ་དེ་གོམས་བསྡད་ཡོད་རེད་པ། ལྷག་པར་དུ་བླ་མ་བརྒྱུད་པ་ཡིན་ན་ག་དུས་ཡིན་ན་མཆོད་པ་བཤམས་དུས་སྐབས་ལ་པགས་ཀྱི་གཏོར་མ་དང་འདྲ་མི་འདྲ་ཟུར་གསུམ་དང་གྲུ་བཞི་དང་དེ་འདྲ་བཟོ་གི་ཡོད་རེད་པ། སྤྱིར་བཏང་བཤོས་ཞེས་པ་དེ་བཟའ་བའི་དོན་དག་རེད། ལྷ་གི་བཟའ་བ། ཡིན་ནའི་ང་ཚོ་གཏོར་མ་གཅིག་ལ་ཡང་ལྷ་བཤོས་ཟེར་བའི་མིང་བཏགས་པ་ཡིན་ཙང་། ཨ་ནི་བསམ་བློ་ནང་ལྷ་བཤོས་ཟེར་དུས་སྐབས་ལ་གཏོར་མ་གི་བཟོ་འདྲ་ཞིག་གཏོར་མའི་དབྱིབས་དང་རྒྱན་དང་དེ་ཚོ་ཕལ་ཆེར་རྒྱ་གར་ལ་མ་བྱུང་བ་དེ་ཡིན་གྱི་མ་རེད་པ། མ་གཏོགས་མང་ཆེ་བ་ཅིག་བོད་ཀྱི་སྲོལ་རྒྱུན་ནང་དར་རེད་བསམ་འདུག་འདུལ་བའི་ནང་ལ་བྱེ་བྲག་ཕྱེ་བའི་སྐབས་ལ་ཡ། བཟའ་བ་ཟེར་ཡ་གཅིག་བྱས། བཅའ་བ་ཟེར་ཡ་གཅིག་བྱས། བཟའ་བ་དང་བཅའ་བའི་རིགས་གཉིས། ཨ་ནི་ཁ་ཤས་ག་རེ་ཟེར་བ་རེད། བཟའ་བ་དང་བཅའ་བ་གང་ཡང་མ་ཡིན་པ། བྱི་རིལ་གྱི་བཟོ་འདྲ་མུར་ནས་བསྡད་ཡ་དེ་འདྲའི་གི་རིགས་ཀྱི་བཟའ་བའི་ནང་ལ་ཚུད་པ་རེད། ཞལ་ཟས་བཟའ་བཏུང་བཟའ་བ་ཞེས་པ་དེ་བཟའ་བ་བཅའ་བ་གང་ཡང་རུང་བ་བྱས། བཏུང་བ་ཞེས་པ་དེ་བཏུང་ཡ་བྱས། སྣ་ཚོགས་བཅས་པ་ཡི་ལྷ་བཤོས་རྣམས་ཀྱང་། ལྷ་ཡི་ཞལ་ཟས་རྣམས་ཀྱང་འདི་ལ་དབུལ་བར་བྱེད། ཞལ་ཟས་ཀྱི་ཁྱད་པར་འདི་ནང་ན། རྒྱལ་ཚབ་ཀྱི་ནང་ན་ལི་ཁ་ར་དང་། ལི་ཁ་ར་ཞེས་པ་དེ་ག་རེའི་སྐད་ཡིན་ན་མི་ཤེས། ཕལ་ཆེར་དེ་བུ་རམ་གྱི་དོན་དག་རེ་བྱིན་གྱི་རེད་བསམ་འདུག་བཏུང་བའི་ཁྱད་པར་སོགས། བཟའ་བཏུང་དྲི་རོ་སྣ་ཚོགས་བཅས་པའི་ལྷ་ཡི་བཤོས་རྣམས་ཀྱང་། ལྷ་བཤོས་རྣམས་ཀྱང་རྒྱལ་སྲས་བདག་ལ་དབུལ་བར་བགྱིའོ། ཨ་འདུག་སེ། རྒྱལ་བ་སྲས་བཅས་དེ་དག་ལ་དབུལ་བར་བགྱིའོ་ཞེས། ད་དེ་བརྒྱད་པ་དེ་སྣང་གསལ་དེ་རེད། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་འབུལ་བར་བགྱི་ཟེར་ཏེ། གསེར་གྱི་པདྨ་ཚར་དུ་དངར་བ་ཟེར་ཡ་དེ། མཆོད་མེ་བཞག་ས་གི་སྟེགས་ར་བོ་དེ་རེད། གསེར་གྱི་པདྨ་ལྟ་བུ་ཚར་དུ་དངར་བའི་ མཆོད་མེ་ལྟེབ་ཀྱི་སྟེང་ལ་ཡ་ཨ་ནི་མཆོད་ཀོང་བྱས། དེ་ནང་ལ་ནི་རིན་པོ་ཆེའི་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། དེ་སྣང་གསལ་འབུལ་ཡ་དེ་བྱས། ད་གཞལ་མེད་ཁང་འབུལ་ཡ་དེ་རེད། དགུ་པ། གཞལ་ཡས་ཁང་ཟེར་ཡ་ཅིག་དང་གཞལ་མེད་ཁང་ཟེར་ཡ་ཅིག་དོན་དག་གཉིས་ཆ་ལ་གཅིག་པ་རེད། མེད་དང་ཡས་གཉིས་པོ་དེ། མཐའ་མེད་དང་མཐའ་ཡས་གཉིས་པོ་གཅིག་པ་རེད་ཀྱི་འདུག་ང་ཚོ་བོད་སྐད་ལ་ཡ་མེད་དང་ཡས་ཟེར་ཡ་དེ་དེ་རེད། གང་བྱས་ད་གཞལ་ཡས་ཁང་ཟེར་དུས་སྐབས་ལ་ཁང་པ་བློའི་ཚོད་དཔག་ལས་བརྒལ་བ་ཅིག་གཞལ་མེད་ཁང་རེད། གཞལ་ཡས་ཁང་རེད། དེ་མིང་གི་ཁྱད་པར་ཙམ་ཅིག་རེད་པ། དེ་དོན་དག་ག་རེ་རེད་ཟེར་ན་ཁང་པ་ཕུན་སུམ་ཚོགས་པ་ཅིག་ཟེར་བ་རེད། གཞལ་ཟེར་བ་དེ་ཚད་འཇལ་ཡ་དེ་ཟེར་བ་རེད་པ། ཚད་གཞལ་བ། ཨ་ནི་གཞལ་ཡོད་པ་ཡིན་ན། ཁང་པ་དེ་ཚད་བརྒྱབ་ནས་ད། འདི་ལ་རིང་ཐུང་འདི་ག་ཞིག་འདུག་མཐོ་དམན་འདི་ག་ཞིག་འདུག་ཚད་བརྒྱབ་ཡོད་པ་ཅིག་ཁང་པའི་བཟོ་དབྱིབས་བཀོད་མཁན་གྱི་དེར་སང་ཉིན་ཨར་ཀི་ཊེག་ཟེར་ཡ་དང་ཨིན་ཇི་ནེར་ཟེར་ཡ་དེ་ཡོད་རེད། དེ་ཚོས་ལས་ཀ་བྱེད་ཐུབ་ཡ་ཅིག་ཡིན་ན་དེ་གཞལ་ཡས་ཁང་ཆགས་འགྲོ་གི་རེད། ང་ཚོས་སྔགས་བླ་མེད་ཀྱི་དཀྱིལ་འཁོར་ལ་སོགས་པ། གང་ལྟར་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་ཁང་པ་དེ་ཚོ་ཚད་གཞལ་ཡག་དང་ས་བཀྲ་བཟོ་ཡག་དེ་འདྲ་གི་རི་མོ་བྲིས་ཡག་དེ་འདྲ་གང་ཡང་ཡོད་མ་རེད། རི་མོ་བྲིས་ཡག་ཡོད་མ་རེད་ཟེར་ན་ཐིག་རྒྱག་ཡག་ཡོད་མ་རེད་དེ་ལབ་ཤེས་ཀྱི་རེད་བ། སྤྱིར་བཏང་ང་ཚོས་དཀྱིལ་འཁོར་གྱི་ཐིག་རྒྱབ་སྟངས་དེ་དེང་རབས་ཀྱི་ས་བཀྲ་བཀོད་མཁན་ཅིག་ལ་ལབ་ཡིན་ན་ཧ་ལས་ཡ་རེད་ཅིག་རེད། དཀྱིལ་འཁོར་ག་འདྲ་ཞིག་བཟོས་པ་ཡིན་ན་ཡང་། ལྟེ་བའི་ཆེ་ཆུང་དེ་གིས། དཀྱིལ་འཁོར་ཆེ་ཆུང་ཅི་རིགས་པ་ཇི་ལྟར་རིགས་པའི་ཟླུམ་པོར་བསྐོར། ད་བླ་མ་མཆོད་པའི་གང་ག་ངག་ལ་ཡོད་ཀྱི་རེད། བྱས་ཙང་ཟླུམ་པོ་གཅིག་བསྐོར་ཚར་སོང་ན་དེ་གི་དཀྱིལ་འཁོར་གྱི་ཁྱོན་ཡོངས་སུ་རྫོགས་པ་དེ་ཐག་ཆོད་འགྲོ་རེད་བ། ད་དེ་ནས་ཡར་ཆེ་རུ་བཏང་ཡ་དེ་མར་ཆུང་རུ་བཏང་ཡ་གང་ཡང་ཡོད་མ་རེད། གང་ག་དེ་ལ་བསྟུན་ནས་འགྲོ་དགོས་ཀྱི་རེད་བ། བྱས་ཙང་དེ་རིང་སང་ཉིན་དེང་རབས་ཀྱི་ཁང་པའི་བཟོ་བཀོད་བྱེད་པའི་སྐབས་ལ་ཡང་། ཚད་བཟུང་ས་གཅིག་གི་ཐོག་ནས་གང་ག་ལ་ཁྱབ་ཐུབ་ཡ་ཅིག་ཅི་ནས་རག་ཐུབ་མི་འདུག་བ། ད་དེ་མུ་བ་བྱས་འཕྲུལ་ཆས་འགྲོ་རེད། གཞལ་མེད་ཁང་འབུལ་བ་དེ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བྱེད། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེ་རང་བཞིན་ཉིད་ལ་དབུལ་བར་བགྱི། ད་གཞལ་མེད་ཁང་ག་འདྲས་ཅིག་འབུལ་གྱི་ཡོད་པ་དེ། ངས་དང་པོ་དེ་ས་གཞི་བསྟར་བ་ཟེར་དུས་སྐབས་ལ་ས་གཞི་འཇམ་པ། འོག་གི་གཞི་དེ་འཇམ་པོ་ཅིག་དགོས་རེད་བ། ད་དེ་ལ་ཡང་སྤོས་ཀྱིས་བྱུགས་པ། གནའ་རབས་ཀྱི་རྒྱ་གར་གྱི་ནང་ལ་ཁང་པ་གཙང་མ་བཟོ་ཡག་གི་ཐབས་ཤེས་གཙོ་བོ་དེ་བ་ལ་ཅིག་སྤང་རྒྱན་དང་དེ་འདྲས་མེད་པ་མང་ཅིག་ས་རང་ཐིག་བྱས་པ་མང་རེད་བ། དེ་ཡིན་ཙང་བ་བྱུང་བ་གི་ལྕི་བས་བྱུགས་པ་དེ་ད་ཡག་པོ་ཆགས་དགོས་རེད་བ། འཇམ་པོ་ཆགས་དགོས་རེད་བ། དེ་ལ་ཡ་བ་གི་ལྕི་བས་བྱུགས་པ་དེ་ལ་ཡ་ས་གཞི་བསྟར་བ་ཟེར་ལབ་ཀྱི་རེད། བྱས་ཙང་དཀྱིལ་འཁོར་བཤམས་པའི་སྐབས་ལ་ཡང་དཀྱིལ་འཁོར་གྱི་ཐིག་དེ་ལ་ཡ་བ་བྱུང་གི་ལྕི་བའི་བ་བྱུང་རྣམ་པ་ལྔ་བྱུང་ནའི་རེད། ད་བ་བྱུང་ག་རེ་བྱུང་ནའི་བ་བྱུང་གི་བྱུག་ཡ་དེ་ཡུལ་གཞི་ལུགས་མཐུན་པ་ཅིག་རེད། ས་གཞི་བསྟར་བ། སྤོས་ཀྱིས་བྱུགས་པ། ད་བ་བྱུང་དང་མཉམ་དུ་ལ་སྤོས་བྲིས་ནས་བྱུགས་པ་དེར་མེ་ཏོག་ཡིད་འོང་སིལ་མ་དགྲམ་པར་བྱེད། ད་འོག་གི་ས་གཞི་ལ་མེ་ཏོག་གི་སིལ་མ་དགྲམ་པར་བྱེད། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། གཞལ་དུ་མེད་པའི་ཕོ་བྲང་ཕྱོགས་ཐམས་ཅད་ནས་མཆོད་པའི་ལྷ་མོ་ཚོས་བསྟོད་པའི་དབྱངས་ཡིད་འོང་དང་ལྡན་པ། མུ་ཏིག་དང་རིན་པོ་ཆེ་གི་རྒྱན་གྱི་འཕྱང་མཛེས་འབར་བ། ད་ང་ཚོས་ཐང་ག་བཀྲམ་པ་ནང་བཞིན་དུ་རྒྱན་དེ་འདྲའི་གི་སྤྲས་བཞག་པ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཧ་ཅང་གི་རྒྱ་ཆེན་པོ་དང་མང་པོ་ཐུགས་རྗེ་རང་བཞིན་ལ་འབུལ་བར་བགྱི། འོ་དེ་གཞལ་མེད་ཁང་འབུལ་བ་བྱེད། ད་10་པ་གདུགས་འབུལ་བ་དེ་རེད། གདུགས་དེ་གནའ་བོའི་ཡུལ་སྲོལ་ལ་ཡ་ཉི་མ་ཚ་པོའི་ནང་ལ་བེད་སྤྱོད་བཏང་ཡ་ཡིན་ཙང་། ལག་རྟགས་སྤྲད་ཡ་ཟེར་ན་མི་འདུག་འབུལ་ཡག་གི་ནམ་རྒྱུན་ད་ཕེབས་བསུ་ཞུ་དུས་ཀར་བེད་སྤྱོད་བཏང་ཡ་ཅིག་རེད་དེ་ཡོད་རེད། རིན་ཆེན་སྡོམ་མཛེས་གསེར་གྱི་ཡུ་བ་ཅན། འཁོར་བའི་རྒྱན་གྱི་རྣམ་པ་ཡིད་འོང་ཅན། དབྱིབས་ལེགས་ལྟ་ན་སྡུག་པ་འབྲིང་བ་ཡང་། རྟག་ཏུ་འཐུང་བ་རྣམས་ལ་དབུལ་བར་བགྱི། རིན་པོ་ཆེའི་གདུགས་མཛེས་པོ། ཡུ་བ་གསེར་ལས་བྱས་པ། འཁོར་བའི་རྒྱན་གྱི་རྣམ་པ་ཡིད་འོང་ཅན་དེ་འཁོར་བའི་ཞེས་པ་དེ་གདུགས་ཀྱི་མཐའ་སྐོར་ལ་ཡ་གདུགས་སུ་མ། གར་སོགས་དེ་ཤམ་བུ་ར་བྱས་པ་རེད་བ། འོ་འདི་ཡིད་འོང་དང་ལྡན་པ། དབྱིབས་ལེགས་པ་ལྟ་ན་སྡུག་པ། འབྲིང་བ་དེ་ཡང་རྟག་ཏུ་འཐུང་བ་རྣམས་ལ་ཕུལ་བར་བགྱི། ཅེས་ད་11པ་རོལ་མོ་དེ་རེད། 11པ་རོལ་མོ་དེ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། དེ་ལས་གཞན་ཡང་ཟེར་དུས་སྐབས་ལ། འདི་ལ་ཡང་གཞན་ཟེར་ལབ་དགོས་ཡ་དེ་ག་རེ་ཟེར་ན། ནམ་རྒྱུན་ང་ཚོ་ཆོ་ག་ཚང་མའི་ནང་ལ་ཉེར་སྤྱོད་རོལ་མོ་དང་བཅས་པ་ཟེར་འདུག་ག་ཉེར་སྤྱོད་རོལ་མོ་དང་བཅས་པ་ཟེར་ལབ་དུས་སྐབས་ལ། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་བཅས་དེ་ཉེར་སྤྱོད། ད་ཡང་མིན་ན་ཟ་ཡག་ར་ཅིག་དང་། ཡང་མིན་ན་བཏུང་ཡག་ར་ཅིག་དང་། ཡང་མིན་ན་བྱུག་ཡག་ར་ཅིག་ད་ལུས་ལ་ཉེ་བར་སྤྱོད་པ། ད་རོལ་མོ་དེ་དེ་འདྲའི་ཟ་ཡག་འཐུང་ཡག་བྱུག་ཡག་ཡ། མོས་པ་སད་ཡག་དེ་འདྲའི་གི་བྱ་བ་གང་ཡང་ཡོད་མ་རེད་པ། བྱས་ཙང་དེ་ཉེར་སྤྱོད་ཀྱི་ནང་ལ་མ་བཞག་པ་བྱས་ནས་རོལ་མོ་དེ་ལོགས་ཀ་བཞག་ཡ་དེ་རེད། དེ་ལས་གཞན་ཡང་ད་ཉེར་སྤྱོད་དེ་རྫོགས་པའི་རྗེས་ལ་ཨ་ནི་མཆོད་པའི་ཚོགས་ག་རེ་རེད། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བགྱིད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བགྱིད་པའི། སེམས་ཅན་སྡུག་བསྔལ་སེལ་བགྱིད་པའི་ཟེར་དང་། སེམས་ཅན་སྡུག་བསྔལ་སེལ་བགྱིད་པའི་ཟེར། ཡི་གེ་མི་འདྲ་བ་གཉིས་ཡོད་ཀྱི་འདུག་སེམས་ཅན་སྡུག་བསྔལ་སེལ་བགྱིད་པའི་དེ་འགྲིག་གི་ཡོད་རེད། སྡུག་བསྔལ་བའི་སེམས་ཅན་རྣམས་ཚིམ་པའམ་ཡིད་རང་བར་བྱེད་པ་ལ་སེམས་ཅན་སྡུག་བསྔལ་སེལ་བགྱིད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་སྐབས་འདིར་སྤྲིན་ཞེས་པ་དེ་ཀུན་ལ་ཁྱབ་པའམ་རླབས་ཆེ་བའི་དོན་དག་རེད། ནམ་མཁའི་ཆར་སྤྲིན་གྱི་སྤྲིན་གྱི་སྐད་ཆ་དེ་མ་རེད། བར་སྣང་ལ་འདུག་སེ་བྱས་ནས་ཁྱབ་བསྡད་པ། ཡིད་འོང་གི་རོལ་མོའི་སྒྲ་དེ་ག་ས་ག་ལ་ཁྱབ་བསྡད་པ་འོ་འདུག་སེ་རེད། ད་12པ་དེ་རེད། 12པ་དེ་མཆོད་པ་རྒྱུན་མི་འཆད་པར་བྱིན་གྱིས་བརླབས་པ་ཟེར་རེད། ད་ད་ལྟ་གོང་དུ་ཕུལ་བའི་ཉེར་སྤྱོད་རོལ་མོར་བཅས་པ་བཅས་ཚང་མ་ལོ། དུས་རྒྱུན་དུ་འབུལ་བ་པོ་ཡོད་མེད་ལ་མ་ལྟོས་པའི་མཆོད་པ་འབུལ་བའི་བསོད་ནམས་དེ་རྒྱུན་ཆད་མེད་པར་ཡོང་ཡག་གི་དོན་དག་ལ། དེ་རྗེས་རྒྱུན་ཆད་དེ་ཚོ་མཆོད་པའི་དངོས་པོ་དེ་ཚོ་རྒྱུན་ཆད་མེད་པ་ལ་བྱིན་གྱིས་བརླབས་པ་དེ་རེད། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། དམ་པའི་ཆོས་འགོག་ལམ་གྱིས་བསྡུས་པའི་དམ་པའི་ཆོས་ཀྱིས་མཚོན་པའི་སངས་རྒྱས་དང་དགེ་འདུན་དཀོན་མཆོག་ཐམས་ཅད་དང་། དེ་དག་གི་མཚོན་བྱེད་ཀྱི་མཆོད་རྟེན། དེ་དག་མཚོན་པར་བྱེད་པའི་སྐུ་གཟུགས། དཀོན་མཆོག་གསུམ་ལ་དངོས་སུ་མཆོད་པ་ཕུལ་ཡ་དང་། དཀོན་མཆོག་གསུམ་མཚོན་པར་བྱེད་པའི་མཆོད་རྟེན་དང་སྐུ་གཟུགས་ལ་ད་བྱེད་པ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་རིན་པོ་ཆེའི་མེ་ཏོག་ལ་སོགས་པ། ད་གོང་དུ་བཤད་པའི་མཆོད་པ་བཅས་གང་ག་ལོ། ཆར་བཞིན་དུ་འབབ་པར་གྱུར་ཅིག་རྒྱུན་མི་འཆད་པར་འབབ་པར་ཤོག་དུས་རྟག་ཏུ་འབབ་པར་གྱུར་ཅིག་གསུངས་པ་རེད། འོ་ད་དེ་ཡན་ཆད་ཀྱི་བླ་ན་ཡོད་པའི་མཆོད་པ་ནང་གསེས་12དེ་འདུག་སེ་མདོར་བསྡུས་ཟིན་པ་བྱས། ཤོ་ལོ་ཀ་12ལྷག་ཙམ་ཐོན་སོང་། ད་དེ་ནང་ཚིག་དེ་ཚོ་ཚིག་འགྲེལ་མ་ཐེབས་པ་ཟེར་མཁན་ཡོད་མ་རེད་བསམ་འདུག་ཚིག་གསལ་པོ་ཞིག་དང་རེད། དེ་བར་ཐུགས་སྤྲོ་ཡིན།